འོ་ལགས་སོ། ད་དེ་རིང་འདི་ན་འདི་དར་ལག་རྫོང་བོད་ཡིག་སློབ་འབྲིང་གི་སློབ་གཙོ་གཙོ་བྱས་ས་ཟིག་གི་དགེ་རྒན་རྣམ་པ་དང་ནི། དེ་ནས་སློབ་མ་རྣམ་པ་དང་ལས་སྣེ་བ་རྣམ་པ་མཉམ་དུ་ངེད་ཚོ་བགྲོ་གླེང་བྱེད་ཀྱི་ཟེར་ན། སློབ་སྦྱོང་བྱེད་ཀྱི་གོ་སྐབས་འདི་ལྟ་བུ་བྱུང་བ་ལ་ང་རང་ངོས་ནས་དགའ་སྤྲོ་ཆེ། དགའ་སྤྲོ་ཆེ་གཅིག་གི་རྒྱུ་མཚན་ཆི་རེད་ཟེར་ན། ཁྱེད་རྣམ་པ་དགེ་རྒན་རྣམ་པ་ཚོ་ཡིན་ན་ཚང་མ་དུ་འགྲོ་བ་མིའི་བླ་སྲོག་གི་བཟོ་སྐྲུན་པ་དེ་རེད། དེ་ནས་སློབ་མ་ཚོ་ཡིན་ན་མ་འོངས་པའི་མི་རིགས་ཀྱི་མདུན་ལམ། མ་འོངས་པའི་མི་རིགས་ཀྱི་རེ་བ། མ་འོངས་པའི་མི་རིགས་ཀྱི་ལས་དབང་ཡོངས་སུ་རྫོགས་པ་དེ་ཁྱེད་རྣམ་པའི་ཕྱག་ན་ཡོད་ནི་རེད། དེ་ཡིན་ནས་ན་ང་རང་ངོས་ནས་ཡིན་ན་ཡང་ཅིག་བོད་པའི་རིག་གནས་ཡིན་ན་འདྲ། དེ་གི་འཚོ་བ་གང་གི་ཐད་ད་ཡིན་ན་ཅང་བྱས་རྗེས་ད་ན་དེ་མོ་ཡོད་ནི་མ་རེད། ད་ན་ཡིན་ན་ཅིག་ལྷག་བསམ་ཟེར་དགོས་ན་འདྲ། ང་ཆ་ག་བོད་པ་སུ་ཡིན་ན་ཚང་མ་དེ་ཡག་པ་ཡོང་ན་བསམ་རྒྱུ་དེ་སྒེར་གི་བསམ་པ་རེད། སྤྱིར་ན་ང་ཆ་ག་ད་ཅིག་ཐེག་པ་ཆེན་པོའི་ཆོས་ཉམས་སུ་ལེན་ནོ་ཡིན་ན་འགྲོ་བ་སེམས་ཅན་ཐམས་ཅད་དུ་ཅིག་གནས་སྐབས་སུ་བདེ་ན་སྐྱིད་ན་བསམ་རྒྱུ་དང་། མཐར་ཐུག་གི་སངས་རྒྱས་ཀྱི་གོ་འཕང་ཐོབ་ན་བསམ་རྒྱུ་བོ་བསམ་བློ་སེམས་བསྐྱེད་དེ་ལྟ་བུ་ད་རིགས་ཡོད་ནི་རེད། ད་དེའི་དབང་དུ་བྱེད་རྒྱུ་ཅན་ཟིག་ཡིན་ན་སེམས་ཅན་སུ་དང་སུ་ཡིན་ན་གནས་སྐབས་མཐར་ཐུག་གི་བདེ་བ་བླ་ན་མེད་པ་སྟེར་བ་དེ་ལ་སྨོན་པའི་གང་ཟག་གི་ད་མིང་ཙམ་ཙམ་པ་ཡིན་ནི་རེད། ད་སྒོས་སུ་རང་རེའི་ཁ་བ་ཅན། དེ་ནས་ཁ་རྩང་དེ་རིང་ད་ང་ཆ་གི་བོད་གངས་ཅན་གྱི་ལྗོངས་ཀྱི་དེ་ནས་ས་གནས་འདི་ཅིག་སྔོན་གྱི་སྨོན་ལམ་ཡིན་ན་འདྲ། ལས་ཡིན་ན་འདྲ། འདི་བརྟེན་ནས་ཁྱེད་རང་དེ་ནས་ད་རེས་སྐྱེ་བ་བླངས་ནི་རེད། ད་སྐྱེ་བ་བླངས་ནི་ཡིན་ན་ང་ཆ་གི་དེ་ནས་ད་རེས་ཆུང་ངུ་དུས་ནས་ཅིག་ནང་པ་སངས་རྒྱས་པའི་ཆོས་འདི་ཚོ་དད་པ་དགའ་ཞེན་ཅིག་ཐུན་མོང་མ་ཡིན་པ་ཟིག་ཏུ་རང་ངོས་ནས་ཡང་ཡོད་ནི་ཡིན། ཁྱེད་རྣམ་པ་ཚོ་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ངས་བལྟས་ན་དེ་གི་ཆོས་འདི་ལ་དད་པ་དང་ནི། དེ་བཞིན་དུ་ཆོས་འདི་ལ་དགའ་བ་དང་སྤྲོ་སེམས་ཡོད་ཀྱི་རེད་བསམ་གི། དེ་ཡོད་ཀྱི་བོ་དེ་ཆི་རེད་ཟེར་ན། གཅིག་འདི་སྔོན་གྱི་ཆོས་རྒྱལ་མེས་དབོན་རྣམ་གསུམ་ཚུན་ཆོད་ཀྱི་ང་ཆ་གི་ལོ་རྒྱུས་དབང་དུ་བྱས་ན་བོད་དུ་ད་ཕལ་ཆེར་ཅིག་བརྒྱ་ཆ་ད་གཅིག་གི་ཆ་ཤས་ཙམ་རེ་ཟིན་མི་ཟིན་དུ་ཅིག་ཆོས་མི་དག་དག་ཡོད་ན་ཡང་ཐང་མ་གཏོགས་ཟེར་མི་བརྒྱ་ཆ་99་ཡན་ཆོད་དུ་དངོས་གནས་དྲང་གནས་གི་ཅིག་ནང་པ་སངས་རྒྱས་པའི་དམ་པའི་ཆོས་བླ་མ་དཀོན་མཆོག་གསུམ་སྐྱབས་སུ་འཛིན་ནི། སེམས་ཅན་ཐམས་ཅད་ལ་ཅིག་སྙིང་རྗེ་དང་ནི་བྱམས་པ་འདི་མོ་གི་ད་རིགས་སྐྱོང་ནི་བོ་གི་ཅིག་མི་རིགས་ཧ་ཅང་སྔོན་ཐོན། མི་རིགས་ཕུལ་དུ་ཕྱིན་པ། མི་རིགས་ཡང་འཛམ་གླིང་ན་ཅིག་གཞན་ན་ངོམ་དགོས་པ་དང་རང་གི་འཆང་དགོས་པའི་འདི་ལྟ་བུ་ཟིག་ཡིན་རྒྱུ་དེ་ཅིག་ང་ཆ་གི་རང་གི་ཁ་ཨ་ཕའི་ཁ་བོར་གཙང་ཞེན་ཙམ་མ་ཡིན་པ། དེང་སང་འཛམ་གླིང་གི་སློབ་གྲྭ་ཆེན་མོ་དང་ཤེས་ཡོན་པ་དང་ཚན་རིག་པ། དེ་བཞིན་དུ་ཅིག་ལག་རྩལ་བ་དང་སྐད་གྲགས་ཀྱི་མི་ཆེན་མང་བོ་ཟིག་གི་མགྲིན་གཅིག་ཏུ་བསྟོད་བསྔགས་ཡང་བྱེད་ཀྱི་ཡོད་པ་དང་ན། དེ་བཞིན་དུ་ཚང་མས་ཡང་ད་རེས་ཀྱི་ངོས་འཛིན་དང་ཁས་ལེན་ཡོད་ཀྱི་དེ་གི་གནས་བབ་དེ་ཡོད་ཀྱི་དེ་ཁྱེད་ཚོ་ཚང་མ་རེད། ངེད་ཅག་ཚང་མས་ཡང་ད་རེས་ཀྱི་ཤེས་གསལ་ལྟར་རེད། ད་དེ་ཡིན་ན་ད་དེ་རིང་ད་ཐོག་མར་ཁྱེད་སློབ་གྲྭ་ཆེན་མོ་འདིའི་ནང་དེ་ང་ཐོན་སྐབས་གཅིག་ཏུ་ད་འདི་ན་བོད་གངས་ཅན་གྱི་ལྗོངས་ང་ཅིག་སྔོན་གྱི་ཅིག་བླ་ན་མེད་པའི་ཐུགས་བསྐྱེད་ལ་བརྟེན་ནས་ཁྱེད་རང་ཐོན་མི་སམ་བྷོ་ཊ་ཅིག་རིག་གནས་ཀྱི་སྒྲོན་མེ་འདི་ར་རེ་ཁྱེར་ཡོང་བའི་ད་ནི། དེ་ནས་རྗེ་རྒྱལ་པོ་མྱུར་ལས་ཚུལ་དུ་བཞུགས། དེ་གི་བློན་ད་རེས་ད་ཁྲོད་ན་ང་ཙམ་མེད་ཟེར་ཁྱེར་ཡོང་བའི་ད་ནི། ང་ཆ་གི་ད་རེས་གི་རྗེ་བློན་པོའི་ཁྲོད་ན་ང་ཙམ་མེད་ཟེར་ཁྱེར་ཡོང་བའི་ད་ནི། དེ་ནས་བོད་ད་ད་རེས་གི་དྲིན་ཆེན་ད་རེས་ཐོན་མི་སམ་བྷོ་ཊ་ཁོང་གི་ད་སྐུ་པར་ཡིན་ན་འདྲ། ཁོང་གི་མཛད་རྗེས་བླ་ན་མེད་པ་འདི་འཛིན་སྐྱོང་སྤེལ་གསུམ་བྱས་ཏེ། ཁྱེད་དགེ་སློབ་རྣམ་པས་དེ་གི་བྱ་བ་མང་བོ་ཟིག་མཚོན་ཐུབ་རྒྱུ་འདི་ལ་གཅིག་ནས་ང་དགའ་སྤྲོ་ཧ་ཅང་ཆེ། དགའ་སྤྲོ་གཅིག་ཏུ་ཁྱེད་རྣམ་པ་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ཚང་མ་གི་ངི་ཆོ་གི་མི་རིགས་ཀྱི་རིག་གནས་སྲོལ་རྒྱུན། དེ་བཞིན་དུ་ཅིག་མི་རིགས་ཀྱི་བླ་ན་མེད་པའི་ཁྱད་ཆོས་འདི་དག་ཐམས་ཅད་ཀྱང་ཅིག་ཁ་ཙམ་མ་ཡིན་པ་གི་དོན་དངོས་ཐོག་གི་སྟེང་ནས། ད་ཁྱེད་རྣམ་པས་ཐ་ན་ ཆས་གོས་ཟིག་ཚུན་ཆོད་དུ་ཚང་མ་གི་དེ་ནས་བོད་ཆས་གྱོན་ཡོད་གྱོན་དེ་ཅིག་ང་ཁ་ཙམ་མ་ཡིན་པ་གི་སེམས་གཏིང་ནས་ཡང་དེ་གི་དགའ་སྤྲོ་ཡོད། དེ་དགའ་སྤྲོ་ཡོད་ཀྱི་དེ་ཆི་རེད་ཟེར་ན། ངི་ཆེ་གི་འདིའི་རིག་གནས་དེ་ཅིག་ཆགས་སྡང་གི་དབང་གི་ད་འདི་ཡ་ར་ཡིན་གཅིག་མིན་གཅིག་མེད་གི་དར་སྤེལ་བྱེད་དགོས་གི། ད་འདི་མ་ཡོང་གི་ཅན་ཟིག་ཡིན་ན་དེ་གི་ཅིག་རེད་ཀྱི་མ་རེད་ཟེར་ཡི་ད་ནི་ཆགས་སྡང་ཁོ་ན་ཟིག་གི་མིན། ཡིན་རུང་བ་ར་རང་གི་མི་རིགས་ཀྱི་རིག་གནས་དང་རང་གི་མི་རིགས་ཀྱི་ཆོས་ལུགས་འདི་དག་ཚོ་ཐམས་ཅད་དང་ཨ་ནས་ཡང་དུ་བརྟག་ཞིང་དཔྱད་པ་བྱས་ཁྱེར་ཡོང་བའི་ད་ནི་དེ་ནས་ད་རེས་ཀྱི་ཁ་རྩང་དེ་རིང་ཆོས་དབང་དུ་བྱས་ན་འདྲ། འཇིག་རྟེན་གྱི་དབང་དུ་བྱས་ན་འདྲ། བོད་ཀྱི་རིག་གནས་འདི་དངོས་གནས་དྲང་གནས་ཀྱི་ཅིག་རིན་ཐང་ཆེ་བ་དང་ནི། དེ་བཞིན་དུ་ཅིག་ཉམ་དུ་ཕངས་པ་དེ་ལྟ་བུ་ཟིག་འགྱོ་དུ་རང་ཡང་ཅིག་ཁ་ཞེ་གཉིས་མེད་སེམས་ཁོང་རུས་པའི་གཏིང་ནས་ངེས་ཤེས་སྐྱེ་ཟེར་དགོས་ན་འདྲ་གི། དེ་ལྟ་བུའི་རང་ཡང་ཅིག་ངེས་སེམས་ཡོད་ནི་ཡིན། དེ་ཡིན་ནས་ན་ཁ་རྩང་དེ་རིང་ད་འདི་ན་བོད་ཀྱི་ཤེས་ཡོན་པ་མང་བོ་ཟིག་དང་ནི། དེ་བཞིན་དུ་དེ་གཞོན་སྐྱེས་མང་བོ་ཟིག་གིས་འདི་སློབ་སྦྱོང་བྱས། ཞིབ་འཇུག་བྱས། འདི་ལ་ད་རེས་ཨ་ནི་ཡང་དུ་སྦྱོང་བརྡར་བྱས་ད་ནི་བོད་ཀྱི་རིག་གནས་ཀྱི་བྲོ་བ་དེ་ཁོང་ཚོས་ཉམས་སུ་མྱོང་གི་ཡོད་ནི་རེད། དེ་ངོ་མ་བདག་གཞན་ཐམས་ཅད་ཀྱི་རྗེས་སུ་ཡི་རང་འོས་སུ་གྱུར་པ་ཟིག་རེད། ཡང་ཉུང་ཤས་རེ་གིས་བོད་ཀྱི་རིག་གནས་འདིའི་རོ་བཅུད་ཕུན་སུམ་ཚོགས་པ་ལྷ་ཡི་བདུད་རྩི་ལྟ་བུ་འདི་ཉམས་སུ་མི་མྱོང་བ་མ་ཟད། ད་རུང་འདི་ལ་ཅིག་དམའ་འབེབས་བཏང་ན། བརྙས་བཅོས་བཏང་ན། ཁྱད་གསོད་བཏང་ན། དེ་བཞིན་དུ་ད་འདི་ཅིག་རིན་ཐང་མེད་པ་དང་ནི་དོན་དག་མེད་པའི་རྣམ་པ་ལྟ་བུ་ད་རེས་སྟོན་པར་བྱེད་པ་འདི་ནི་ངས་བལྟས་ན་རང་གི་ཕ་མེས་ཀྱི་ཡིད་བཞིན་ནོར་བུ་འདིའི་རིན་ཐང་མ་གོ་བའི་སྐད་ཆ་དང་ནི་སྤྱོད་པ་ཟིག་ཏུ་རེད་བསམ་གི་ཡོད། དེ་ཡིན་ན་ངེད་ཚོ་ཁ་རྩང་དེ་རིང་འཛམ་བུ་གླིང་གི་མི་ཐམས་ཅད་ཀྱིས་ན་ད་དུས་རབས་21པ། དུས་རབས་21པ་འདི་ཅིག་གཞན་དང་མ་འདྲ་བ་གི་ཅིག་མི་ཐམས་ཅད་ཀྱི་བསམ་པ་ཡིན་ན་སྔོན་གྱི་མི་རབས་ཀྱི་བསམ་པ་ལས་ཅིག་རྣམ་པ་སྣ་ཚོགས་ཡོད་དོ། ཧ་ཅང་རྙོག་དྲ་ཆེ་བ་དང་ན་ཧ་ཅང་ད་རེས་ཀྱི་དེ་ནས་སེམས་འཚབ་ཆེ་བའི་ད་རེས་དུས་རབས་ཟིག་དེ་ཡིན་ནི་རེད། མི་མང་བོ་ཟིག་གིས་ད་དཔལ་འབྱོར་ད་རེས་ཆེད་དུ་གཉེར་བ་མ་གཏོགས་ཙམ་ནང་སེམས་ཀྱི་བདེ་བ་དང་ནང་སེམས་ཀྱི་དཔལ་འབྱོར་གྱི་རིན་ཐང་ང་བརྩི་འཇོག་བྱེད་གི་དུ་ཉིན་རེ་བཞིན་དུ་ཉིན་རེ་ཇེ་ཉུང་བ་འགྲོ་གི་ཀྱི་དེ་ལྟ་བུའི་དུས་རབས་ཟིག་ག་ཐུག་ཡོད་ནི་རེད། རེད། ད་ནི་ང་ཚོ་བལྟས་ན་བོད་ཀྱི་དགེ་རྒན་ཡིན་ན་འདྲ་གི། སློབ་མ་ཡིན་ན་འདྲ་གི། ཚང་མ་གི་ང་ཆེ་གི་ཕ་མེས་གི་སྲོལ་རྒྱུན་གི་རིག་གནས་འདི་ནི་དངོས་གནས་དྲང་གནས་གི་ད་ཧན་ཆོད་གི་རང་གི་དེ་ནས་བདག་སྐྱོང་བྱེད་ཀྱི་དང་ནི། དེ་བཞིན་དུ་འདི་ལ་གཅེས་སྐྱོང་བྱེད་ཀྱི་དང་ནི། ད་འདི་མུ་མཐུད་ནས་ཡར་དར་སྤེལ་ཡོང་རྒྱུ་ད་ལྟ་མི་རེ་རེ་བཞིན་དུ་ཅིག་ཕྲག་ན་ཡོད་པའི་ད་རེས་ཁུར་དང་ནི་མདུན་ན་བཞག་པའི་ལས་ཟིག་ཏུ་ཡིན་རྒྱུ་བོ་དུ་ངས་བལྟས་ན་ཚང་མས་ད་རེས་གོ་དགོས་གི་བསམ་གི། ཆི་རེད་ཟེར་ན། གལ་ཏེ་ང་ཆེ་གི་འདིའི་བོད་ཀྱི་རིག་གནས་འདི་དངོས་གནས་གི་ཅིག་འདི་མི་རེ་རེ་བཞིན་དུ་དོ་སྣང་མི་བྱས་ནས། ད་འདི་མ་གཏོགས་པའི་གཞན་ཟིག་ནས་ཅིག་རིན་ཐང་ཅན་གྱི་དེ་གི་ཤེས་བྱ་ཟིག་དང་ནི་རིན་ཐང་ཅན་གྱི་དེ་བཞིན་དུ་ཅིག་མྱོང་བྱ་ཟིག་ཡག་གི་བསམ་གྱི་ཅན་ཟིག་ན། ནམ་ཞིག་གི་གནས་སྐབས་ན་ངེད་ཅག་ཐམས་ཅད་ཀྱི་ཡང་ན་རང་གི་ཡིད་བཞིན་ནོར་བུ་ལྟ་བུའི་རིན་པོ་ཆེ་འདི་ངས་རྙེད་ཐུབ་ཀྱི་མ་རེད་བསམ་གི། དེ་ཡིན་ནས་ན་ད་རྒྱལ་བ་ཚངས་རྒྱ་མཚོ་ཡང་གསུངས་ཡོད་ནི་རེད། ནོར་བུ་རང་ལ་ཡོད་དུས་ནོར་བུའི་ནོར་ཉམས་ལེན་དགོས། ནོར་བུ་གཞན་ལག་ཤོར་དུས་སྙིང་རླུང་སྟོད་ལ་འཚང་ཡོང་ཟེར་གྱི། སྤྱིར་ན་ཁོང་གི་གསུང་ཆ་དེ་ད་ལྟའི་གནས་སྐབས་ན་རིག་གནས་ཁོ་ན་ཟིག་དགོངས་ནི་ཡིན་ན་ཐང་མིན་ན་ཐང་། ད་ན་ད་འདི་ལྟ་བུ་འདི་ཡང་ན་ངས་བལྟས་ན་གོ་རྒྱུ་ཡག་གི་བསམ་གི། དེ་ཡིན་ན་ཁ་སང་དེ་རིང་སུ་ཡིན་ན་ར་ནི་ངེད་ཚོ་ཚང་མ་གི་རིག་གནས་འདི་ལ་དོ་སྣང་བྱེད་རྒྱུ་དེ་ཧ་ཅང་གལ་ཆེ་ནི་རེད། ད་གལ་ཏེ་དེ་མིན་གྱི་ཅན་ཟིག་ཡིན་ན་དེ་མ་ཡིན་པ་གི་རིག་གནས་རིན་ཐང་ཅན་ཟིག་ཡོད་རྒྱུ་དེ་དཀའ་མོ་རེད། དེང་སང་བོད་པ་རབ་ཟིག་གི་ཟེར་ནས་ན་ད་ཅིག་རྒྱ་ནག་དང་ཡིན་ན་འདྲ། ནུབ་ཕྱོགས་ཡིན་ན་འདྲ་གི་ད་དེ་ཚོའི་ཅིག་རིག་གནས་དང་ལག་རྩལ་འདི་མོ་ཟིག་ག་ཁྱད་ཆོས་འཛིན་རྒྱུ་དང་ནི་འདི་ཅིག་ངོ་མཚར་འཛིན་རྒྱུ་རེད། ད་དེ་བལྟས་ན་ཅིག་ཡག་པ་མ་རེད། དེ་ཡིན་ནས་ན་ད་སྔོན་རྡོ་རྗེ་ཕ་ལམ་དེ་གི་ལོ་རྒྱུས་ཟེར་གྱི་དེ་མོ་ཟིག་དེ་ནུབ་ཕྱོགས་ན་ཡོད་ནི་རེད། ད་དེའི་ནང་ན་ཆི་ཡོད་ནི་རེད་ཟེར་ན། དེ་ནས་ད་རེས་གི་ད་མི་ཧ་ཅང་ད་རེས་ཤུགས་ཆེན། ཁོ་རང་གི་ཁྱིམ་ཁ་ཡིན་ཁ་ཆ་ཞོག་ད་ནི་རྒྱུ་རྫས་ཕུན་སུམ་ཚོགས་པ་དང་ལྡན་ནས། དེ་བཞིན་དུ་ད་ཅིག་ཞིང་ཡིན་ན་འདྲ་གི། ནོར་ཡིན་ན་འདྲ་གི། དེ་འདི་ཅིག་དངོས་པོ་ཅི་ཡོད་ཐམས་ཅད་ཀྱང་ནི་ཡོངས་སུ་འབྱོར་ཡོད་དག་གི་ནི་མྱི་ཕྱུག་པོ་ཟིག་ཧ་ཧྥེ་ཐི་ཟིག་གི་དེ་མོ་མྱི་ཟིག་ཏུ་ཡོད་ནི་རེད། ད་དེ་མྱི་དེ་ཆི་རེད་ཟེར་ན། ཁོ་དེ་གི་ཉིན་ཟིག་དེ་ནི་ཤར་ཕྱོགས་གི་ཡོང་ནི་གི་ནི་དགེ་སྦྱོང་མགྲོན་པོ་ཟིག་ཐོན་ནི་རེད་ཟེར། ད་དེ་མགྲོན་པོ་དེ་ཆི་ཟེར་ནི་རེད་ཟེར་ན། དེ་ནི་སྔོན་དུ་འཇིག་རྟེན་ཆགས་ཚུལ་དང་ནི། འཛམ་བུ་གླིང་གི་ད་རེས་རིན་པོ་ཆེ་གི་རིན་ཐང་ད་དེ་ལ་སོགས་པའི་སྐད་ཆ་མང་བོ་ཟིག་བཤད་དེ་ན། རྗེས་སུ་ད་རྡོ་རྗེ་ཕ་ལམ་ཟེར་གྱི་དེ་ཅིག་འབྱུང་ས་དེ་ཡང་ནི་ད་རེས་གི་ཧ་ཅང་ད་རེས་ཆུ་དྭངས་བ་དང་ནི་བྱེ་མ་དཀར་བོ་འདི་མོ་ཟིག་ན་ཡོད་ནི་རེད། དེ་ཡིན་དུས་འདི་གལ་ཏེ་རྙེད་ཀྱི་ཟིག་ཡིན་ནི་ན། དཔེར་ན་མཐེབ་མགོ་འདྲ་ཟིག་ཡོད་ནི་ཡིན་ན། ད་རེས་གི་འཛམ་བུ་གླིང་གི་རྒྱུ་རྫས་དབང་ཆོག་ནི་རེད། མིན་ན་ད་རེས་དེ་ལས་ཆེ་བའི་གཏེར་ཁ་ཟིག་རྙེད་ཀྱི་ཅན་ཟིག་ཡིན་ན། རང་གི་བུ་རྒྱུད་དེ་ཚོ་ཡང་ནི་ངེས་པར་ཅན་དུ་ཡང་ནི་རྒྱལ་པོ་གི་འགྱུར་ནི་རེད་ཟེར་ཡིན་ད་ན། ད་དེ་ལྟ་བུའི་སྐད་ཆ་ཟིག་ཏུ་བཤད་ནི་རེད། ད་དེ་ལྟ་བུའི་སྐད་ཆ་བཤད་དུས་ད་སྤྱིར་ན་ད་རེས་ཧ་ཧྥེ་ཐེ་ཟེར་གྱི་ཁུར་ཁྱིམ་བདག་ཏུ་གཅིག་ན་ད་རེས་ཞིང་ས་ཡོད་ནི་རེད། ནོར་ཡོད་ནི་རེད། རིན་པོ་ཆེ་གི་གཏེར་མང་བོ་ཡོད་ནི་རེད། རེད། ད་ནི་དེའི་གནས་སྐབས་ན་ཁོའི་རྒྱུད་དེ་ལ་ནི་ད་རེས་ཅིག་འདོད་རྔམ་ཅིག་མེ་ལྕེ་འབར་བ་བཞིན་དུ་མཆེད་དེ་ཁྱེར་ཡོང་བས། ད་ནི་ད་ཡིན་གཅིག་མིན་གཅིག་མེད་གི་ནི་ཁོ་རྡོ་རྗེ་ཕ་ལམ་དུ་རྙེད་དགོས་གི་མ་གཏོགས་ཙེ་མ་དུ་མ་རྙེད་ཀྱི་ཅན་ཟིག་ཡིན་ན་ཁོ་ད་ཧ་ཅང་དབུལ་བོ་རེད་བསམ་མེད། དེ་ནས་བཟུང་ཁུར་གི་ཞིང་དང་ནི་ས་དེ་གི་ས་གཞི་ཁ་ཚང་མ་དག་གཞན་ན་བཙོང་། རང་གི་ད་རེས་བུ་རྒྱུད་དང་ནི་ཆུང་མ་ཐམས་ཅད་ཀྱང་ནི་གཞན་གྱི་ཉེ་རིང་ལ་སོགས་པ་ལ་བདག་སྤྲོད་བྱེད་སྐབས་ཤིག་དེ་ནས་ཁོ་ད་རེས་གི་ད་འཛམ་བུ་གླིང་གི་ད་རེས་འདི་ན་ཤར་ཕྱོགས་ཨེ་ཀྲི་ཡ་ཚ་གི་ནས་ནི་རྒྱལ་ཁབ་མང་བོ་ཟིག་ག་ད་རེས་གི་ཁོའི་ད་རེས་གི་ནོར་རྫས་གི་དེའི་དངུལ་དུ་ཆ་ག་བཟུང་བས། ད་ནི་ད་རིན་པོ་ཆེ་གི་གཏེར་ཁ་དེ་འཚོལ་ར་ཕྱིན་ནི་རེད་ཟེར་རེད། ད་འཚོལ་ར་ཕྱིན་ཕྱིན་ནི་དེ་ནས་བ་ཙི་མ་རག་གི། ད་ཁོའི་ད་རེས་རྒྱུ་རྫས་ཡོད་པོ་ཐམས་ཅད་ཀྱང་ནི་ཟད་སོང་བས། ད་ནི་དེ་ནས་ད་རེས་སི་པན་ཡ་རྒྱལ་ཁབ་གི་མཚོ་འགྲམ་གི་ནས་ནི་ད་བ་ཙི་ཡིད་ཆེས་ཧ་ཅང་ཆེན་པོ་ཟིག་གི་སྒང་གི་ནས་ནི་དེ་ཁོ་མཚོ་ནང་ང་སྐྱེལ་བས། ད་ནི་རང་གསོད་ཀྱིས་བཞག་ནི་རེད་ཟེར་རེད། ད་དེའི་སྔོན་ཞིང་དག་གཞན་ན་བཙོང་ཡོད་ཚ་བོ་མི་དེས་ཅི་རེད་ཟེར་ན། ཐང་ཚིག་ད་རེས་གླང་པོ་ཆེ་ལ་ཞོན་ནས་ད་ནི་ཆུ་ད་རེས་ཆུ་འགྲམ་དེ་སོང་བའི་ཁྱེར་འོང་དུས་ཆུ་ནང་ན་བྱེ་མ་དཀར་བོ་ཡོད། བྱེ་མ་དཀར་བོའི་ནང་ན་རྡོ་རིགས་ནག་པོ་མང་བོ་ཟིག་ཡོད་དེ། དེ་སུ་ར་བཟུང་ཡོང་བའི་རྗེས་མ། ད་རེས་དེ་ཁོ་རང་གི་ད་རེས་ད་མགྲོན་ཁང་གི་ནང་ན་བཞག་དུས་ཡང་སླར་ཡང་དེ་སྒེའུ་གཞུང་དུ་དེ་ཁྱིམ་མ་ཐོན་འོང་རེད། སླར་ཡང་སྒེའུ་གཞུང་དུ་ཁྱིམ་མ་ཐོན་འོང་དུས་ད་སྒེའུ་གཞུང་གི་གཅིག་བལྟས་དུས་དེའི་ད་རེས་རྡོ་གི་ནང་ན་འོད་ཟེར་སྣ་ཚོགས་འབྱུང་གོ་དེ། ད་དེའི་འོད་ཟེར་འབྱུང་རྒྱུ་དེ་དག་རྡོ་རྗེ་ཕ་ལམ་གི་ད་རེས་གི་དེ་འབྱུང་ཁུངས་ཡིན་ནོ་གོ་ཡི་ཁྱེར་ཡོང་བ། ད་ན་ད་ཅི་རེད། ཁོ་ད་རེས་གི་གྲོགས་པོ་ཧ་ཧྥེ་ཐི་ད་རེས་གི་དེ་རིང་གང་སོང་ནི་རེད། ད་ཁོའི་ད་རེས་སྔོན་ཆད་ཀྱི་ནི་རྡོ་རྗེ་ཕ་ལམ་ད་ཧ་ཅང་ད་རེས་གི་སྙིང་འདོད་ཡོད་ནི་རེད། ད་དེ་རིང་ཁྱེད་ཀྱི་ཁྱིམ་མ་ལོག་ག་གི་ཟེར་དུས། ད་ཁོ་འདི་ཉོ་ནི་ཡིན། ཧ་ཧྥེ་ཐི་ཡོང་ནི་མ་རེད། སོང་ཚར་ནི་རེད་ཟེར། དེ་ནས་རྗེས་མ་ད་རེས་གི་ད་འདི་ཤེས་དུ་རྩ་ཡི་ཁྱེར་འོང་དུས་དེ་དངོས་གནས་གི་ད་རེས་གི་རྡོ་རྗེ་ཕ་ལམ་གི་དེ་གི་གཏེར་དུ་ད་དེའི་ད་རེས་གི་ཞིང་ར་གི་ནང་གི་རག་ནི་རེད་ཟེར། ད་དེའི་ཞིང་ར་གི་ནང་གི་རག་ནས་བཟུང་སྟེ་དེ་ནས་བཟུང་ད་དབྱིན་ཇིའི་རྒྱལ་པོ་གི་ད་རེས་གི་དེ་ནས་ད་རེས་གི་རྒྱལ་པོ་ད་དབུ་རྒྱན་དེ་དབུ་བཞུགས་ད་རེས་དབུ་རྒྱན་གི་རྡོ་རྗེ་ཕ་ལམ་གི་ཁྲ་ཧ་ཅང་ཆེན་པོ་ཟིག་སྐྱོ་དེ་ཡང་ནི་ད་རེས་གི་ད་གཏེར་ཁ་དེ་ནས་བྱུང་བ་ཡིན་ཟེར་ཡི་ད་ན། དེ་མོ་ད་རེས་བཤད་དོན་ནི་རེད། དེ་མ་ཡིན་པ་འཛམ་གླིང་གི་རྒྱལ་པོ་མང་བོ་ཟིག་གི་ནས་ནི་ད་རེས་དབུ་བཞུགས་རྒྱན་ཆ་ཡང་དེ་ནས་བྱུང་བ་ཡིན་ཟེར་ཡི་ཁྱེར་འོང་། དེ་དངོས་གནས་དྲང་གནས་གི་ནས་ནི་དེང་སང་ཡིན་ན་ར་ན་ད་འདི་ན་ཤར་ཕྱོགས་ཀྱི་རྒྱལ་ཁབ་མང་བོ་ཟིག་གི་གཏེར་ཁ་འབྱུང་གོ་ཚ་བོ་དེ་དེ་ད་རེས་ས་ཆ་དེ་གཉིས་མཚམས་ཡིན་ནི་རེད། དེ་ད་རེས་གི་ལོ་རྒྱུས་གཅིག་རེད། དེ་ལོ་རྒྱུས་དེ་ད་རེས་མཚོན་དོན་ཆི་ཡོད་ཟེར་ན་དེ་ངི་ཆ་གི་བོད་ཀྱི་རིག་གནས་ལ་ད་རེས་མཚོན་གྱི་སྐད་ཆ་གཅིག་ཡོད་ནི་རེད། ད་དེ་དང་བཞིན་དུ་དེའི་ཡི་གེ་དེའི་ནང་ན་ད་རུང་ངི་ཆ་གི་རང་གི་སྲོལ་རྒྱུན་ལ་བདག་སྐྱོང་མ་བྱས་ཀྱི་ཅན་ཟིག་ཡིན་ན། རྗེས་མའི་གནས་སྐབས་ན་གྱོང་རྒུད་ཉོ་རྒྱུ་དེ་ཡང་ད་རེས་གི་ད་ཨ་མི་རི་ཀ་གི་ཧ་ད་ན་གྲོང་ཁྱེར་ཅ་ལི་ཧྥོ་ལི་ཡ་ཟེར་གྱི་ད་རེས་གི་གྲོང་ཁྱེར་ཟིག་ཡོད་ནི་རེད། ད་དེའི་གྲོང་ཁྱེར་དེའི་ནང་ན་དེ་ནས་1947ལོ་གི་ད་རེས་གི་ད་མི་ཧ་ཅང་ད་རེས་ཕྱུག་པོ་ཟིག་ཡོད་རེད། ད་མི་ཧ་ཅང་དེ་ཕྱུག་པོ་དེ་ཆི་རེད་ཟེར་ནས་ན་ཡང་ད་རེས་ཁོ་དེ་ནས་མི་མང་བོ་ཟིག་གི་ཚོད་ཚོད་ལྟ་ནས་ན་ད་དེའི་གནས་སྐབས་ན་ས་ཆ་སོ་སོ་ན་ད་རེས་གསེར་གི་གཏེར་ཡོད་ནི་རེད་ཟེར་རེད། ད་གསེར་གི་གཏེར་དེ་ཡོད་ནས་བཟུང་སྟེ་ཁོ་ཡིན་གཅིག་མིན་གཅིག་མེད་གི་ས་ཆ་གསེར་གི་གཏེར་ཟིག་ཏུ་དགོས་གི་ཟེར་ཁྱེར་འོང་། ད་ཁུར་གི་ད་རེས་གི་ཞིང་ར་དང་ནི་མེ་ཏོག་གི་སྐྱེད་ཚལ་དང་ནི་དེ་ཚང་མ་ད་རེས་གི་གཞན་ན་བཙོང་བའི་ད་ནི་ཁོ་རང་ད་རེས་གསེར་འཚོལ་དུ་ཕྱིན་ནི་རེད་ཟེར། ད་རྗེས་སུ་ད་རེས་གི་དེའི་གསེར་གི་ར་བ་ཟེར་དགོས་ན་འདྲ་གི་དེའི་ཞིང་ར་བཙོང་ས་བོ་དེའི་མྱི་དེས་ད་རེས་དེའི་ཞིང་ར་དེའི་ནང་གི་ད་རེས་གཏེར་དུ་རྙེད་ནི་རེད་ཟེར་རེད། ད་དེའི་གཏེར་དུ་རྙེད་ནི་རེད་ཟེར་ནས། ད་དེའི་གཏེར་དུ་རྙེད་རྒྱུ་དེ་ཆི་རེད་ཟེར་ནས་ན། ད་ཉིན་ཆ་ཤས་སོང་སྟེ་ཨ་མི་རི་ཀའི་སྒོར་མོ་དེ་ནས་ད་རེས་གི་ད་སྟོང་ཕྲག་ད་རེས་གི་ཕྱེད་ཆེན་གཅིག་དང་ནི་ཕྱེད་ཆུང་བརྒྱད། ཕྱེད་ཆེན་གསུམ་དང་ཕྱེད་ཆུང་བརྒྱད། དེ་ནས་རྗེས་མ་ད་རེས་ལོ་མང་བོ་སོང་བའི་ད་ནི་ད་བརྟག་དཔྱད་དེ་ཁྱེར་འོང་དུས་ཆི་རེད་ཟེར་གྱི་ཅན་ཟེར་ན་སྐར་མ་15རེ་གི་ནང་ན་ཨ་མི་རི་ཀའི་ཌོ་ལར་དེ་ནས་360རེ་གི་རིན་ཐང་དུ་ད་དེའི་གཏེར་ཁ་དེ་ནས་འབྱུང་བ་རེད་ཟེར། ད་དེ་ནས་བཟུང་སྟེ་དེ་ནས་ད་རེས་གི་1947ལོ་གི་ནས་ཨ་མི་རི་ཀའི་ད་རེས་གི་ད་ས་ཆ་དེའི་ད་རེས་གཏེར་ཁ་དུ་བྱུང་བ་རེད་ཟེར། ད་དེའི་ལོ་རྒྱུས་གཉིས་ཀ་དེ་ཆི་ཟིག་མཚོན་ཡོད་ནི་རེད་ཟེར་ན། ཡིན་པ་བཤད་ན་གཏེར་ཁ་དེའི་བདག་པོ་དེ་ད་རེས་གི་མི་ཁོ་རང་ཡིན་ནི་རེད། མི་ཁོ་རང་ཡིན་ནི་རེད། ད་མི་ཁོ་རང་གི་ད་རེས་གི་ས་ཆ་དེ་ན་གཏེར་ཡོད་པར་མ་ཤེས་ཁྱེར་ཡོང་བ་ད་ནི་དེའི་རང་གི་ད་རེས་གཏེར་དུ་སྣང་ཆུང་བ་བཞག་ཡོད། ད་ནི་ད་གཏེར་ཟིག་གཞན་དུ་འཚོལ་ཕྱིན་ནི་རེད། ད་གཞན་དུ་འཚོལ་ཕྱིན་དུས་རང་ཉིད་ད་རེས་གི་དེ་མིག་ཡར་བྱེད་ཀྱི་ད་ནི་གྲི་བྱེད་ཀྱི་ལ་སོགས་པ་བྱེད་ཀྱི་རང་གི་གཏེར་ཁ་དེ་ལ་ད་རེས་གཞན་གི་ལོངས་སྤྱོད་བྱས་སོང་རེད། རང་གི་གཏེར་ཁ་དེ་ལ་གཞན་གྱིས་ལོངས་སྤྱོད་བྱས་སོང་རེད། ད་དེ་ཡ་བ་ཟིག་ད་ངས་བལྟས་ན་ཁ་རྩི་དེ་རིང་ང་ཆ་ག་བོད་གི་རིག་གནས་ཡིན་ན་འདྲ། ཆོས་ལུགས་ཡིན་ན་འདྲ། འདི་ཚོ་ཐམས་ཅད་ད་ཡང་ན་ཁ་རྩི་དེ་རིང་ད་རེས་རྒྱ་ནག་ཡིན་ན་འདྲ་གི། དེ་བཞིན་དུ་ད་རེས་གི་ད་ནུབ་ཕྱོགས་གི་རྒྱལ་ཁབ་ཡིན་ན་འདྲ་གི། ཁོང་རྣམ་པའི་ཤེས་ཡོན་པ་མང་པོ་ཟིག་གི། དེ་ནས་ད་རེས་གི་བོད་གི་རིག་གནས་འདི་ཐུན་མོང་མ་ཡིན་པ་ཁྱད་ཆོས་དང་ལྡན་པ་ཟིག་རེད་ཟེར། འདི་ལ་ད་རེས་ཨ་ནེ་ཡང་དུ་སློབ་སྦྱོང་བྱེད་གི་ཡོད་གི། སློབ་སྦྱོང་བྱེད་གི་ཡོད་གི། དཔེར་ན་ང་ཡིན་ན་འདི་ན་པེ་ཅིང་གི་སློབ་གྲྭ་འགའ་རེ་དང་ནི། དེ་ནས་ད་རེས་རྒྱ་ནག་གི་ཧྲང་ཧའེ་ན་འདྲ། ད་འདི་ན་ཧྥུ་ཏན་སློབ་གྲྭ་ཆེན་མོ་འདྲ། དེ་གི་སློབ་གྲྭ་མང་བོ་ཟིག་གི་དགེ་རྒན་དང་ནི་སློབ་མ་ཐམས་ཅད་དང་བགྲོ་གླེང་བྱེད་ཀྱི་དང་ནི། ཁོང་རྣམ་པ་ལ་ཕན་ཚུན་སྐད་ཆ་བཤད་ཀྱི་ཡིན། ད་ཁོང་རྣམ་པའི་དགེ་རྒན་ཆེན་མོ་དང་རབ་འབྱམས་པ་དང་ནི། དེ་བཞིན་དུ་ད་ཞིབ་འཇུག་པ་ཆེན་པོ་རྣམ་པ་ཚོ་ཚང་མ་ཡང་ན་ད་བོད་གི་ཆོས་འདི་ལ་ཨ་ནེ་ཡང་དུ་ད་རེས་སློབ་སྦྱོང་བྱེད་ཀྱི་དང་། བོད་གི་ཆོས་འདི་ཁ་རྩི་དེ་རིང་འཛམ་བུ་གླིང་སྟེང་ན་ཡང་དངོས་གནས་དྲང་གནས་གི་རང་གི་སེམས་མ་ཕན་ཐོགས་ཀྱི་དང་། དེ་བཞིན་དུ་ཅིག་བོད་གི་ཆོས་འདི་དེ་ནས་ཁྱེད་རང་བ་ད་ནི་རང་གི་ཡང་ན་ཅིག་ད་རེས་བྱ་བ་གང་དང་གང་བསྒྲུབས་ནས་ཡིན་ན་ར་ན་ནུས་པ་ཕུན་སུམ་ཚོགས་པ་ཡོད་གི་ཟེར། ཁྱེད་རང་བ་ད་ནི་ཤེས་ཡོན་པ་མང་བོ་ཟིག་ག་ན་དེ་ལྟ་བུའི་ཚོར་སྣང་ཡོད་ཀྱི་དང་། དེ་ལྟ་བུའི་གྲུབ་འབྲས་ཡོད་ཀྱི་དེ་མོ་རེད། རེད། ད་ནི་ངེད་ཚོ་ད་རེས་བོད་གི་ས་ཆ་འགའ་རེ་གི་མི་ཉུང་ཤས་རེ་གི་བོད་གི་རིག་གནས་དང་ནི། ཁྱད་པར་དུ་ཡང་ན་བོད་གི་ཆོས་ལུགས་གི་འདི་རོ་བཅུད་ཕུན་སུམ་ཚོགས་པ་འདི་ཉམས་སུ་མི་མྱོང་བ་མ་ཟད། ད་ད་རུང་འདི་ཡང་ཅིག་དངོས་གནས་དྲང་གནས་གི་ཅིག་ཟེར་ནས་ཡིན་ན། ད་འདི་གི་ཅིག་སྤྱི་ཚོགས་ལ་ཞབས་ཕྱི་ཡང་ཡག་པ་ཟིག་མི་ཡོང་གི་ད་ནི། དེ་བཞིན་དུ་འདི་གལ་ཏེ་དར་སྤེལ་ར་འགྱོ་རྒྱུ་ཅན་ཟིག་ཡིན་ན། འགྲོ་བ་མིའི་སེམས་ཁམས་ལ་ཅིག་ཕན་པ་རྒྱ་ཆེན་པོ་ཅིག་མི་འབྱུང་རྒྱུ་བོ་གི་རྣམ་པ་འདྲ་མི་འདྲ་གི་ད་རེས་ཅིག་བགྲོ་གླེང་བྱེད་ཀྱི་དང་སྐད་ཆ་བཤད་ཀྱི་ཡིན་ན། ངས་བལྟས་ན་དེ་ཅིག་ཤེས་ཡོན་པ་དང་ནི་ཧ་ཅང་ད་རེས་མིག་རྒྱང་རིང་བ་དང་མཁས་པ་ཐམས་ཅད་ཀྱི་སྐད་ཆ་ཟིག་གི་ཅིག་འགྱོ་གི་ཡོད་ཀྱི་མ་རེད་གོ་བསམ་གི། ད་གལ་ཏེ་ཡོད་ཀྱི་རེད་ཟེར་ནས་ན། ཅིག་ང་ཆ་ག་རབ་ཏུ་བྱུང་བ་འདི་ན་སེར་བོ་འདྲ་ཟིག་གོ་ནོ་ནི་རེད། རེད། ད་ནི་ནང་པ་སངས་རྒྱས་པའི་ཆོས་ལུགས་ང་ཆ་གི་ཅིག་ལོ་མང་བོ་ཟིག་གི་རིང་ང་སློབ་སྦྱོང་བྱས་ནི་རེད། ད་སློབ་སྦྱོང་བྱེད་ཀྱི་བོ་འདི་ཅིག་ཡང་རང་དགར་གི་ཅིག་སློབ་སྦྱོང་ལོ་མང་བོ་ཟིག་བྱས་ཁྱེར་འོང་བ་ད་ནི། ད་རང་གི་དེ་ཅིག་སྤྲོ་བ་ད་ནི་ཅིག་ཉམས་མྱོང་ཅང་ཅང་སྐྱེས་མེད་དེ་ནི། རང་ང་ཁ་ཙམ་ཟིག་གི་ཅིག་ཟེར་ནི་མ་རེད། ང་ཆ་ག་ཆོས་གི་ནང་ན་ཅིག་རྟོགས་པ་གི་མཐོ་དམན་མང་བོ་ཟིག་ཡོད་ནི་རེད། རྟོགས་པ་མཐོ་དམན་མང་བོ་ཟིག་ཡོད་ནི་རེད། ད་རྟོགས་པ་མཐོན་པོ་ཟེར་དགོས་ན་ད་རེས་དཀའ་མོ་ཡིན་ནི་རེད། ད་ངོ་མ་གི་ཅིག་སངས་རྒྱས་བཅོམ་ལྡན་འདས་ལོ་2000་ད་རེས་གི་500་ལྷག་གི་ནས་ནི་རྒྱ་གར་རྡོ་རྗེ་གདན་དུ་བྱོན་ནས། ད་ནི་ཆོས་ཀྱི་འཁོར་ལོ་རིམ་པ་གསུམ་བསྐོར་རེད། ད་དེའི་ཆོས་དེ་ཁ་རྩང་དེ་རིང་ཡིན་ན་འདི་ན་རྒྱལ་བའི་བཀའ་འགྱུར་ཆེན་མོ་ཟེར་གྱི་ཟིག་དེ་དུམ་པ་ད་རེས་108་ཡར་མར་ཟིག་དེ་ཡོད་ནི་རེད། དེ་བཞིན་དུ་དེའི་རྗེས་འཇུག་གི་མཁས་པ་ཐམས་ཅད་ཀྱིས་གསུངས་ནོ། ད་ད་རེས་རྒྱལ་བའི་བསྟན་འགྱུར་ཆེན་མོ་ཟེར་གྱི་འདུག་གི་འདི་ཡང་ཡོད་ནི་རེད། རྒྱལ་བའི་བཀའ་འགྱུར་ཆེན་མོ་དང་བསྟན་འགྱུར་ཆེན་མོ་དང་སྔོན་གྱི་ལོ་པཎ་ཐམས་ཅད་ཀྱི་ད་རེས་སྐུ་དྲིན་ན་དེ་ང་ཆ་གི་ད་རེས་བོད་ད་ད་རེས་འགྱུར་བ་རེད། ད་འདི་མོ་གི་ད་རེས་གསུང་རབ་ཁྱད་ཆོས་ཅན་དེ་ཁ་རྩང་འཛམ་བུ་གླིང་ཁ་རྩང་དེ་རིང་འཛམ་བུ་གླིང་གི་ཡང་ན་ཅིག་འདི་ན་ད་རེས་རིག་གནས་གི་མཛོད་ཁང་ཆེན་པོ་ཆ་གི་ནང་ན་ཡང་ན་དཔེ་འགྲན་ཟླ་མེད་པ་ཟིག་དེ་དངོས་གནས་ཡིན་ནི་རེད། ད་དེ་ཡིན་ན་ང་ཆ་ག་བོད་གི་གཞོན་ནུ་ཐམས་ཅད་གི་ཡང་ཅིག་རྒྱལ་བའི་བཀའ་འགྱུར་དང་ནི་བསྟན་འགྱུར། དེ་བཞིན་དུ་བོད་གངས་ཅན་གྱི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ན། ད་རྗེ་རོང་ཀློང་རྣམ་གཉིས་ནས་བཟུང་སྟེ་ནི་དེ་ནི་གྲུབ་ཆེན་ཤིང་རྟ་བརྒྱད་ཀྱི་མཁས་པ་དང་གྲུབ་པ་ཐམས་ཅད་ཀྱི་ནི་ད་གསུང་རབ་ཐམས་ཅད་དུ་ཅིག་ཡར་རི་བོ་བརྩེགས་ནི་འདྲ་ཟིག་ཏུ་ཡོད་ནི་རེད། ད་དེ་རེ་རེ་བཞིན་དུ་ཉམས་སུ་ལེན་རྒྱུ་ད་ག་ལ་ད་གང་ལ་ད་ནི། ད་དེའི་ནང་གི་དུམ་པ་གཉིས་གསུམ་ཟིག་གི་ཡང་ཅིག་ནང་དོན་དུ་མ་གོ་བཞིན་དུ་ནི་ཅིག་ད་རེས་ཀྱི་ཆོས་འདིའི་ཐད་ད་ནི་ཅིག་སྐུར་བ་འདེབས་རྒྱུ་དང་ཆོས་འདིའི་ཐད་ད་ཟེར་གྱི་ཟིག་ན། དངོས་གནས་དྲང་གནས་ཀྱི་ཁྱེད་རྣམ་པ་ནང་ན་ཅིག་ཡོད་ཀྱི་མ་རེད། ད་ན་ད་མ་འོངས་གནས་སྐབས་ན་གལ་ཏེ་ལོ་ཆུང་ད་ནི་ཤེས་ཡོན་པ་ཐམས་ཅད་ཀྱི་ནང་ན་གལ་ཏེ་ཡོད་ཀྱི་ཟིག་ན། ངེད་ཚོ་ཡང་ན་ཅིག་ཕན་ཚུན་ད་རེས་ཀྱི་གཅིག་གིས་གཅིག་ག་ངོ་དང་ངོ་གཏུག་ཁྱེར་འོང་བགྲོ་གླེང་བྱེད་རྒྱུ་ད་རེས་ཀྱི་འདོད་པ་ཡོད། ཆི་རེད་ཟེར་ན་ང་ད་རེས་རྒྱ་ནག་གི་སློབ་གྲྭ་འགའ་རེ་འགའ་རེ་སོང་དེ་ཡང་ན་རྒྱ་ནག་གི་དགེ་རྒན་ཡིན་མ་ཡིན་མེད། སློབ་ཕྲུག་ཡིན་མ་ཡིན་མེད། ཁོང་རྣམ་པ་ཚོ་ཡིན་ན་ངོ་མ་གི་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་ནོ་བོ་གི་ཚེ་འདི་ཕྱིའི་ལས་རྒྱུ་འབྲས་ཡིན་ན་འདྲ་གི། དེ་མ་ཡིན་པ་གི་གནས་སྐབས་དང་ཕན་པ། གནས་སྐབས་མཐར་ཐུག་གི་ཕན་པ་ཡོང་ནོ་བོ་འདི་དངོས་གནས་གི་ཅིག་ད་རེས་མིའི་སེམས་ལ་འདི་གི་ཅིག་གནོན་ཤུགས་དང་ནི། དེ་བཞིན་དུ་ད་རེས་གི་ད་དེང་སང་ད་རེས་ཚན་རིག་ལག་རྩལ་ར་དེ་ཡི་ཁྱེར་འོང་ད་མིའི་སེམས་ལ་མི་འདོད་པ་བྱིན་གྱི་མང་བོ་ཡོང་ནི་རེད། དེ་བཞིན་དུ་ཆོས་ལུགས་གཞན་གི་ཡང་ན་ཅིག་ད་རེས་འགྲོ་བ་མི་དང་ནི་ཁྱད་པར་དུ་ནི་སྤྱི་ཚོགས་བདེ་འཇགས་དང་ནི་ཅིག་འཕེལ་རྒྱས་འདི་མོ་ཐམས་ཅད་ད་གནོད་སྐྱེལ་གི་ཡང་ན་ཅིག་བྱ་བ་མང་བོ་ཡོད་གི་ཟེར་ཡོང་རེད། ད་འདི་མོ་ཟིག་ཡོད་ཀྱི་དུ་ནང་པ་སངས་རྒྱས་པའི་ནང་གི་ད་རེས་གི་ཆོས་གི་ནང་ན་ཡོད་ཀྱི་ཟིག་ན། ང་ཆ་གི་ཡང་ན་ད་རེས་ཆོས་པ་ཟིག་གི་མིང་ཐོག་གི་ནས་ནི་ཕན་ཚུན་བགྲོ་གླེང་དང་ནི་ཕན་ཚུན་ད་རེས་གི་ད་རྩོད་པ་ཟེར་དགོས་ན་ང་ཆ་ག་ད་རེས་ཅིག་རྩོད་པ་སྐྱིད་སྐྱིད་འཁེལ་འཇོག་ནས་མ་རེད། ད་ནི་ད་ཡིན་ན་ཡང་ན་ཕན་ཚུན་ད་རེས་རྩོད་པ་ཡེད་རྒྱུ་ད་རེས་གི་མོས་པ་དེ་མོ་ཡོད་ནི་རེད། དེ་ཡིན་ན་ཁྱེད་རྣམ་པ་དེ་ནས་ད་རེས་འདི་ན་ད་དེ་རིང་ཐོག་མར་ཟེར་གྱི་དགེ་རྒན་རྣམ་པ་ཚོ་ཡིན་ན་འདྲ། སློབ་མ་ཚོ་ཡིན་ན་འདྲ་གི། མ་འོངས་གནས་སྐབས་ན་ང་ཆ་གི་རང་ཁུལ་གི་ད་འདི་ན་ད་རེས་གི་རྒྱལ་ཁབ་གི་སློབ་གྲྭ་གི་སློབ་དེབ་གི་ནང་ན་ཤེས་བྱ་ཟིག་ད་ཉུང་ཤས་ཟིག་ཡོད་ནི་རེད། ད་དེའི་ནང་ན་ཤེས་བྱ་ཡོད་ནི་དེ་འགའ་རེ་དེ་རྒྱ་ནག་གི་རྩོམ་ཆ་ག་སི་ར་ད་རེས་གི་བསྒྱུར་རེ་ཁྱེར་ཡོང་ནི་རེད། ད་རྩོམ་སི་ར་བསྒྱུར་རེ་ཁྱེར་ཡོང་ན་དེང་སང་མཁས་པ་མང་བོ་ཟིག་གིས་ཟེར་ནས་ན་བོད་གི་སྲོལ་རྒྱུན་རིག་གནས་དེ་ན་ད་རེས་གི་རྒྱ་གི་སྲོལ་རྒྱུན་རིག་གནས་དེ་གཉིས་ཀ་འདྲ་གི་ཡོད་ནི་མ་རེད། དེ་སྲོལ་རྒྱུན་རིག་གནས་དེ་མ་འདྲ་དེ་ངོ་མ་གི་ཡིན་ན་བོད་གི་སྲོལ་རྒྱུན་རང་དང་མཐུན་པ་གི་ནས་ན་ང་ཆ་གི་བོད་གི་ད་རེས་ཡིག་ཆ་འདི་ལ་སློབ་སྦྱོང་བྱེད་རྒྱུ་ད་ཧ་ཅང་གལ་ཆེ་ནི་རེད། ད་ཡིན་ན་ ཡང་ད་རིག་དེ་དངོས་སུ་དངོས་གནས་དྲང་གནས་གི་སློབ་སྦྱོང་བྱེད་དགོས་འདྲ། སློབ་སྦྱོང་མི་བྱེད་ཀྱི་ཅན་ཟིག་ན་ང་ཆ་གི་རྒྱུགས་སྤྲད་ཀྱི་ཡིན་ན་ར་འདྲ་གི། དེ་བཞིན་དུ་ད་རིག་བྱ་བ་གང་དང་གང་བསྒྲུབ་ན་ར་ན་མ་འོངས་གནས་སྐབས་ན་ཁྱེད་རྣམ་པའི་གོ་གནས་དང་ནི་མདུན་ལམ་འདི་མོ་ཐམས་ཅད་ད་གནོད་ཀྱི་ནི་རེད། ང་ཆ་གི་སློབ་སྦྱོང་བྱེད་དགོས་ནི་རེད་ད་ནི། ད་དེའི་ཞོར་ར་ཁྲིམས་མཐུན་ལུགས་མཐུན་གི་ཆི་རེད་ཟེར་ན། ནང་པ་སངས་རྒྱས་པའི་ད་རིག་ཆོས་འདི་ནི་ང་ཆ་གི་བོད་གི་རིག་གནས་ཐམས་ཅད་གི་ཡང་ན་རྩ་བ་དང་རྨང་གཞི་འཛིན་ས་བོ་འདི་ཡིན་ནི་རེད། གལ་ཏེ་འདིའི་ནང་དོན་འདི་ཡག་ཟིག་ཏུ་གོ་མེད་ཀྱི་ཅན་ཟིག་ཡིན་ན། བོད་ཀྱི་རིག་གནས་མཐར་ཕྱིན་པ་ཟིག་ག་ཅིག་ཞིབ་འཇུག་བྱེད་ཀྱི་ཡིན་ན་འདྲ་གི། སློབ་སྦྱོང་བྱེད་རྒྱུ་བོ་དེ་དངོས་གནས་དྲང་གནས་གི་གོ་ཡོད་ནི་མ་རེད། ད་དེ་ཡིན་གྱི་དེ་དེང་སང་ད་རེད། ངས་བལྟས་ན་ང་ཆ་ག་བླ་རུང་ཆོས་སྡེ་ཆེན་མོ་ཚོ་ཡིན་ན་ད་རྒྱ་ནག་རེད། དེ་མ་ཡིན་པ་གི་ཕྱི་རྒྱལ་གི་ཧ་ལས་པ་གི་ད་རེད་ཅིག་མཁས་པ་ཆེན་པོ་ད་ནི་དེ་མོ་ཡོང་ནི་ཆ་ག་ཁོང་ཆ་གི་ཆོས་ཁོ་ན་བསམ་མེད་ད་ནི་ཆོས་ལ་ཉམས་སུ་ལེན་གྱི་ད་ཆོས་ལ་སློབ་སྦྱོང་བྱེད་ཀྱི་ཡོད་ནི་རེད། ཁོང་རྣམ་པའི་ཅིག་དཔལ་འབྱོར་ཡིན་ན་འདྲ་གི། གོ་གནས་ཡིན་ན་འདྲ། གང་དང་གང་གི་ཐད་དུ་ཡིན་ན་ང་ཆ་ག་ད་རེས་བོད་ན་ཅིག་འགྲན་ཟླ་མེད་པ་འདྲ་འདྲ་ཡོད་ནི་རེད། ད་ཡིན་ན་ཡང་ཆོས་ཟེར་གི་འདུག་གི་འདི་ལ་རིན་ཐང་ཡག་གི་བསམ་མེད་ཁྱེར་འོང་། ཁོང་རྣམ་པ་ཐམས་ཅད་ཀྱང་ཅིག་དཀའ་སྤྱད་འབད་རྩོལ་རེ་ཁྱེར་འོང་བ་ད་ནི་དེང་སང་ཡིན་ན་ར་ནི་ཅིག་སློབ་སྦྱོང་བྱེད་དགོས་ད་ཧ་ཅང་མང་པོ་ཡོད་ནི་རེད། དེ་དེ་ཡག་བཞིན་དུ་ང་ཆ་གི་བོད་གི་ཡིན་ཁ་ཆ་ཞོག་ད་ནི་བོད་གི་ངས་བལྟས་ན་ཤེས་ཡོན་པ་ཐམས་ཅད་ཀྱི་ཆོས་སློབ་སྦྱོང་བྱེད་དགོས་གི། ཆོས་དེ་གལ་ཏེ་མ་གོ་ནས་བཟུང་སྟེ་ད་རེས་རང་ང་ད་རེས་གི་ཆོས་གི་ཕན་ཐོགས་དགོས་ན། ད་རང་ཁ་རར་གི་ང་ཆ་གི་འདི་རྫ་མགོ་ན་ཡོད་ནི་བོ་གི་རྫི་གི་ཡིན་ན་འདྲ་གི། ཞིང་ནང་ན་ཡོད་ནི་བོ་གི་ད་རེས་གི་རོང་བ་ད་འདི་མོ་ཟིག་ཡིན་ཅང་ན་སྔོན་གི་ནས་ཅིག་བླ་མ་དཀོན་མཆོག་གསུམ་མ་གསོལ་བ་འདེབས་རྒྱུ་གི་ཁ་གི་མ་ཎི་འདོན་གྱི་ད་ནི་ལག་གི་འཁོར་ལོ་འཛིན་གྱི་དེ་མོ་ཙམ་ཟིག་གི་ད་རེས་གི་ཆོག་ནི་རེད། རེད། ད་གལ་སྲིད་དེ་ར་ཤེས་ཡོན་པའི་སྡེ་ཁག་གི་ནང་ན་ད་རང་ཁུར་གི་ཅིག་མ་ཎི་འདོན་གྱི་ད་ནི་སྐྱབས་སུ་འགྲོ་རྒྱུ་དེ་མོ་ཙམ་ཟིག་གི་མི་ཉན་གི། དངོས་གནས་དྲང་གནས་གི་རང་གི་ད་ད་ལོ་ཡིན་ན་ང་ཆ་གི་འདི་ལྷོ་བྱང་མི་རིགས་སློབ་གྲྭ་དང་ལྷོ་ནུབ་མི་རིགས་སློབ་གྲྭ། དེ་བཞིན་དུ་ད་རེས་འདི་སི་ཁྲོན་དགེ་འོས་སློབ་གྲྭ་དང་མཚོ་སྔོན་དགེ་འོས་སློབ་གྲྭ་གི་སློབ་མ་མང་བོ་ཟིག་ཡོང་བ་དང་། ཁོ་དེའི་ང་ཆ་གི་ཉིན་ཆ་ཤས་གི་རིང་ཕན་ཚུན་ད་རེས་གི་སློབ་མ་སློབ་ཆེན་གི་སློབ་མ་དང་ནི་དགེ་རྒན་རབ་ཟིག་ཏུ་བགྲོ་གླེང་ཡིན་ནས། ད་བགྲོ་གླེང་བྱས་ཁྱེར་འོང་དུས་ཕལ་ཆེ་བ་ཟིག་གི་ཁོང་རྣམ་པ་ཚོས་ཅིག་ད་རེས་གི་ཆོས་གི་ཐད་ད་སློབ་སྦྱོང་བྱེད་རྒྱུ་དུས་ཚོད་དུ་ཉུང་ངུ་ད་ཡག་གི། ངས་ད་རེས་རང་གི་བསམ་ཚུལ་ཡང་བཤད་ནས། ཁྱེད་རྣམ་པ་དགེ་རྒན་ཚོ་ཡིན་ན་ད་རུང་མུ་མཐུད་ནས་ན་ཅིག་ང་ཆ་གི་ཆོས་གི་འདི་ན་ད་རེས་སྔོན་འགྲོ་ཡིན་ན་འདྲ། ཁྲིད་ཡིག་ཡིན་ན་འདྲ་གི། ལོ་རྒྱུས་ཡིན་ན་འདྲ་གི། འདི་དག་ཚོ་ཐམས་ཅད་ད་དངོས་གནས་དྲང་གནས་གི་ད་རེས་སློབ་སྦྱོང་བྱེད་ཀྱི་ད་ན། དེ་ནས་སློབ་མ་ཚོ་ཡིན་ན་རྒྱ་ཆེ་བོ་ཟིག་ཤེས་དགོས་ནས་ན་དཀའ་མོ་རེད། ད་ཡིན་ན་ཡང་ཅིག་འདི་ན་ལུགས་ཀྱི་བསྟན་བཅོས་རེད། དེ་བཞིན་དུ་ད་རེས་གི་ད་འདི་ན་ཅིག་ས་སྐྱ་ལེགས་བཤད་ཚོ་ན་ཆུ་ཤིང་བསྟན་བཅོས་ཟེར་གྱི་ན་འདྲ། ད་འདི་མོ་གི་ད་རེས་བོད་ད་ཕུལ་དུ་བྱུང་བ་གི་ལེགས་བཤད་མང་བོ་ཟིག་ཏུ་ཡོད་ནི་རེད། ད་འདིའི་ལེགས་བཤད་འདི་དག་ཐམས་ཅད་དུ་ཅིག་དགེ་རྒན་རྣམ་པ་གི་ཡང་ན་ཅིག་ཀུན་སྤྱོད་ཀྱི་སློབ་གསོ་གི་གཞིར་བཞག་གི་ཁྱེར་འོང་ད་ཚང་མ་ལ་ད་རེས་སློབ་སྦྱོང་བྱེད་ཀྱི་ཅན་ཟིག་ན། རྒྱལ་ཁབ་ཀྱི་དབང་དུ་བྱས་ན་ར་ན་འདི་ཅིག་ཁྲིམས་མཐུན་ད་ནི་ལུགས་མཐུན་ད་དེ་མོ་ཟིག་ཏུ་ད་རེས་ཡིན་གི་ཡོད་ནི་རེད། དེ་ཡིན་ནས་བཟུང་སྟེ་ང་ཆ་གི་རང་ཁུར་གི་ཅིག་རྒྱ་སྒྱུར་གི་རྩོམ་འགའ་ཞིག་ཏུ་སློབ་སྦྱོང་བྱེད་ཀྱི་ད་ན། ད་རང་ཁུར་གི་ཅིག་ད་ན་ད་རེས་རྫས་འགྱུར་ད་ན་ཅིག་དངོས་ལུགས་འདྲ་འདྲ་ད་འདི་མོ་ཙམ་ཟིག་ག་སློབ་སྦྱོང་བྱེད་ཡི་ད་ན། རང་ཁུར་གི་ཅིག་ག་སློབ་སྦྱོང་མ་བྱེད་ཀྱི་ཅན་ཟིག་ན། ལས་དོན་ཡིན་ན་དེ་མོ་ཙམ་ཟིག་གི་འགྲུབ་གི་ད་ན། བོད་གི་ད་ན་གཞོན་མང་བོ་ཟིག་གི་མ་འོངས་པའི་མདུན་ལམ་མ་བསམ་བློ་གཏོང་རྒྱུ་ཅན་ཟིག་ན། ངས་བལྟས་ན་དགེ་རྒན་ཐམས་ཅད་ཀྱི་ཡང་ན་རང་གི་ཅིག་ཀུན་སྤྱོད་ད་ནི་ཀུན་སློང་གི་རིམ་པ་མང་བོ་ཟིག་ད་ད་རུང་ངེས་པར་ཅན་གི་ད་རེས་སློབ་སྦྱོང་བྱེད་ཀྱི་ཡག་གི། དེ་ཡིན་ནི་ཡིན་ན་ད་ཅིག་ཐོག་མའི་རང་གི་ད་རེས་བསམ་ཚུལ་འདྲ་ཟིག་བྱུང་ན། ཁྱེད་རྣམ་པ་ཚོ་ཡིན་ན་ཚང་མ་ད་དངོས་གནས་ད་རེས་ངས་ཟེར་རྒྱུ་རེད། དགེ་རྒན་རྣམ་པ་ཡིན་ན་དེ་ནས་ད་རེས་འགྲོ་བ་མིའི་བླ་སྲོག་གི་ད་རེས་གི་ད་བཟོ་སྐྲུན་པ་ཟེར་གོ་ནི་རེད། ད་འཛམ་བུ་གླིང་གི་དེ་ཟེར་གོ་ནི་རེད། རེད། ད་ནི་དགེ་རྒན་འགའ་རེ་གི་ད་མི་ཐམས་ཅད་གི་བླ་སྲོག་གི་བཟོ་སྐྲུན་དུ་རྒྱུ་ཆ་ཨ་ཙི་མི་ཡག་ནི་བཟོ་སྐྲུན་སྡུག་གོ་བྱས་ནི་རེད། སློབ་ཁྲིད་ཀྱི་ན་ད་དེ་ཙམ་དེ་ཙམ་བྱས། དེ་བཞིན་དུ་རྒྱུན་གི་ཅིག་ད་རེས་ཀུན་སྤྱོད་ཀྱི་ན་ར་ནི་ད་ཅིག་ད་འཐེན་རྒྱུ་རེད། ཆང་འཐུང་རྒྱུ་རེད། ཅིག་སྐད་ཆ་ཡིན་ན་ར་ནི་ད་རེས་སློབ་མ་ཐམས་ཅད་ད་ཤུགས་རྐྱེན་ཡག་པ་ད་རེས་འཇོག་ཅིག་གི་སྐད་ཆ་མི་ཤེས་ཀྱི་དེ་མོ་དགེ་རྒན་ཡང་ན་མང་བོ་ཡོད་རེད། དེ་བཞིན་དུ་ད་རེས་ད་དགེ་རྒན་འགའ་རེ་ཡིན་ན་རང་གི་ཡང་ན་ཅིག་ངོ་མ་ཡིན་ཅིག་མི་ཚེ་གི་རིན་ཐང་དུས་ཚོད་དུ། དེ་བཞིན་དུ་རང་གི་ཅིག་ཡོད་གི་ཐམས་ཅད་དུ་ནི་སློབ་མ་ཐམས་ཅད་ཀྱི་ཕྱོགས་སུ་བཏང་བའི་ཁྱེར་ཡོང་བ་ད་ནི་ད་མི་ཚེ་དེ་ད་རེས་གི་སློབ་མ་ཐམས་ཅད་ད་ད་རེས་གི་བཟང་སྤྱོད་ཀྱི་འདི་བྱས་ནི་རེད། ད་འདི་ལྟ་བུའི་བཟོ་སྐྲུན་པ་དེ་ཅིག་བཟོ་སྐྲུན་པ་ཕུལ་དུ་བྱུང་བ་དང་ནི་བཟོ་སྐྲུན་པ་བླ་ན་མེད་པ། མི་རིགས་ཀྱི་དབང་དུ་བྱས་ན་ར་ན་དེ་ཧ་ཅང་ད་རེས་གི་དཔའ་བོ་ཟེར་དགོས་ན་འདྲ་རླབས་ཆེ་བའི་མི་རེད་བསམ་གི། དེ་བཞིན་དུ་ད་རེས་གི་ཆོས་ལུགས་ཀྱི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན། ད་དགེ་རྒན་བཟང་བོ་ཟིག་ཞོག་ཀྱི་ཅན་ཟིག་ཡིན་ན། ད་ངོ་མ་ང་ཆ་གི་ད་རེས་གི་མཁན་པོ་ཟེར་ན་འདྲ་གི། དགེ་བཤེས་ཟེར་ན་འདྲ་གི། ང་ཆ་གི་མཁན་པོ་དགེ་བཤེས་ཆ་ག་ཡིན་ན་དགོན་ནང་ན་ད་ཕལ་ཆེ་བ་བཤད་གྲྭ་ཟིག་ག་ད་ཅིག་སློབ་མ་100་རེ་ཡོད། 20་རེ་ཡོད། 30་རེ་ཡོད། ད་དེ་མོ་ཡར་མར་མ་གཏོགས་ཟེར་མ་ནི་ཁ་སང་དེ་རིང་དགོན་པ་སོ་སོ་གི་ནང་གི་མཁན་པོ་ཐམས་ཅད་གི་སློབ་མ་ཡིན་དགོས་ན་ད་དེ་མོ་ཟིག་ཅིག་ཡོད་ནི་མ་རེད། ད་དེ་ཡིན་གྱི་དེ་ར་ནི་ཅིག་ལོ་ནས་ལོ་གི་བར་དུ་ནི་དེ་ན་ནིང་ང་དེ་རེད། དོ་ཚིགས་ག་དེ་རེད། ལོ་5་དང་6་ཧན་ཆོད་གི་ད་རུང་སློབ་མ་རྙིང་ང་ཆ་གི་ཆོས་ཁྲིད་ཁྲིད་ཞིག་བསྡད་ཡོད་ཀྱི་དེ་མོ་རེད་ཟེར་ནི་རེད། ཁྱེད་རྣམ་པ་དགེ་རྒན་ཚོ་ཡིན་ན་ད་རིམ་པ་བཞིན་དུ་ནི་སློབ་མ་ཐམས་ཅད་དུ་ཅིག་རྩི་ཐོག་རྗེས་ཅིག་ཁྱེར་ཡོང་བ་ད་ནི་ད་ལོ་ད་རེས་སློབ་མ་30་ནང་ཟིག་འགལ་བའི་འགྱོ་ཁ་ཅིག་ཡང་སློབ་མ་30་ནང་ཟིག་གསར་གི་དེ་ལ་ད་རེས་སློབ་སྦྱོང་ཡེད་རྒྱུ་གོ་སྐབས་སྤྲད་དེ་ཁྱེར་ཡོང་ན་དེ་ངོ་མ་གི་ཅིག་ འཇིག་རྟེན་གི་དབང་དུ་བྱེད་ཀྱི་ཅན་ཟིག་ན་དེ་མ་གཏོགས་ད་རེས་དགེ་བ་ཟིག་མི་དགོས་གི་བསམ་གྱི་དེ་མོ་ཡོད། ངེད་ཚོ་ཡིན་ན་ཧོ་ན་ད་སློབ་གྲྭ་ཕལ་ཆེ་བ་ད་རེས་འདི་སློབ་མ་སྟོང་ཁ་འབུད་དེ་ཡོད་ནི་རེད། དགེ་རྒན་འགའ་རེ་གི་ཟེར་ནི་ན་ད་ཅི་ཁོང་ཅག་གི་རབ་ཏུ་བྱུང་བའི་ཕན་ཡོན་ཆེ་ས་གི་ད་ན་དེ་གི་ད་རུང་འདི་མཚམས་གི་མ་ར་ད་རེས་ཅི་སློབ་ཁྲིད་ཡེད་ཉོ་ཕན་ཡོན་ཆེ་ས་གི་དེ་མོ་ཟེར། ད་ངོ་མས་ཁ་ཞེ་གཉིས་མེད་གི་བསམ་ནས་མི་སྲིད་དུ་ཅིག་ཉེས་པ་ཟིག་ཡིན་ནའི་ར་ཐང་ད་ན་ད་ཕལ་ཆེར་ལ་སློབ་ཁྲིད་བྱས་ན་དེ་ཕན་ཡོན་ཆེ་གི་རེད་བོ་ཟེར། ངས་དགེ་རྒན་གཅིག་གཉིས་ཟིག་ད་རུང་རབ་ཏུ་བྱུང་ག་མ་བཞག་གི་ད་ན་ད་སློབ་གྲྭ་གི་ནང་ན་སློབ་ཁྲིད་བྱེད་ག་བཞག་གོ། ཆི་རེད་ཟེར་ན་ཡིན་པ་བཤད་ན་ང་ཅག་གི་རབ་ཏུ་བྱུང་བའི་གོས་ཟིག་གོན་ནས་ཁྱེར་འོང་ད་ན་ཅིག་དབེན་པའི་གནས་སུ་གོམ་པ་བདུན་བོར་ན་ར་མདོ་ཟླ་བ་སྒྲོན་མེ་ལ་སོགས་པའི་སྐབས་ན་ན་ཅིག་རིན་པོ་ཆེ་ད་རེས་སྣ་བདུན་གི་དུས་གསུམ་གི་སངས་རྒྱས་ཐམས་ཅད་ད་མཆོད་པ་འབུལ་ནི་བས་དེ་ཕན་ཡོན་ཆེ་ཚུལ་མང་བོ་གསུངས་ནི་རེད་ད་ན། ད་ཡིན་ནའང་ཅིག་མི་ཐམས་ཅད་ཀྱི་སེམས་མ་ད་རེས་དད་པ་རེད། སྙིང་རྗེ་རེད། དེ་བཞིན་དུ་ད་རེས་མིའི་འགྲོ་ལུགས་རེད། ད་འདི་ལྟ་བུའི་ཤེས་ཡོན་ཟིག་ཏུ་ད་རེས་ཧྲིན་གྱི་དེ་ན་ད་དངོས་གནས་དྲང་གནས་གི་དུ་སངས་རྒྱས་ཀྱི་བསྟན་པ་ཡིན་ཁ་ཆེ་ཆོག་ད་ན་ད་དུ་རྟོགས་པའི་བསྟན་པ་ལ་བཞག་ཆོག་ནི་རེད། དེ་ཡིན་དུས་ད་རེས་ཁྱེད་ཅག་གི་དགེ་རྒན་ཚོ་ཡིན་ན་ར་ན་ཅིག་གཙོ་བོ་དུ་ད་རེས་ལྷག་བསམ། ལྷག་བསམ་འདི་ཧ་ཅང་ད་རེས་གལ་ཆེ་ནི་རེད། དགེ་རྒན་འགའ་རེ་ཡིན་ཁ་ཆེ་ཆོག་ད་ན་ད་དེང་སང་ད་རེས་གི་ང་ཡིན་ན་སློབ་གྲྭ་མང་བ། རྒྱ་ནག་གི་ཡིན་ན་སློབ་གྲྭ་མང་བ་ཐོན་མྱོང་། བོད་ཡུལ་གི་ཡིན་ན་སློབ་གྲྭ་མང་བ་ཐོན་མྱོང་། ད་རེད་ད་ནི་དགེ་རྒན་འགའ་རེ་དེ་ན་ད་ཡིན་གཅིག་མིན་གཅིག་མེད་གི་ཅིག་སྒོར་མོ་ཟིག་ད་ན་དེ་བཞིན་དུ་རང་གི་ཅིག་ད་རེས་ཁྱིམ་ཚང་ཟིག་ད་ན་འདི་མོ་ཟིག་བསམ་བློ་བཏང་ནི་མ་གཏོགས་ཟེར་མིན་ན་ཅིག་ལུས་སེམས་གཉིས་ཀ་ད་རེས་སློབ་མ་ཕྱོགས་སུ་བེད་སྤྱོད་ཡེ་ག་གི་བསམ་དག་ད་ཅིག་དཀོན་མོ་འདྲ་འདྲ་དེ་མོ་ད་རེས་མང་ཡོད་ཀྱི་ཟིག་ད་རེད། ཡང་དགེ་རྒན་འགའ་རེ་དེ་ན་ད་ཅིག་སློབ་མ་ཡ་དེ་ལྟ་བུའི་ད་རེས་གི་བྱ་བ་བྱེད་རྒྱུ་མ་ཟད་པ་གི་ནས་ན་ད་ངན་མང་བོ་རྩོད་རྒྱུ་དེ་མོ་མང་ཡོད་གི། དཔེར་ན་ད་རེས་ང་ཅག་གི་བོད་ཡུལ་གི་སློབ་གྲྭ་ཟིག་གི་ནང་ན་ད་དགེ་རྒན་ཟིག་གི་ཆི་ག་གི་ཟེར་ན། དགེ་རྒན་གི་ད་རེས་སློབ་མ་ཐམས་ཅད་དུ་ཁ་ཚང་དུ་སློབ་ཁང་ནང་མ་རུ་བཞག་ཡེ་ད་ན་ཁུར་ཁུར་སྒོ་ཁ་ན་ད་རེས་རུ་ཆང་ཟིག་འཐུང་བ་བསྡད་དོ་འདྲེ། དུ་ད་རེས་མྱི་མང་བོ་ཟིག་གི་ད་རེས་རིག་ནི་རེད། དེ་ནས་ད་རེས་གི་བར་ཚིགས་མཚམས་གི་རུ་ཆང་དུ་རབ་ཟིག་རབ་ཟིག་རབ་ཟིག་འཐུང་བ་ཁྱེར་འོང་དེ་དུ་ཁུར་བཟོས་ཁྱེར་འོང་དང་དུ་གི་བར་ཚིགས་ཡར་སོང་ལྕགས་ཚན་ཟིག་གི་དེ་སློབ་མ་ད་རེས་གི་ད་འཛིན་གྲྭ་ཁ་ཚང་དུ་ད་རེས་ཁ་ཚང་དུ་ཤ་ཀྱག་ཟིག་བཞེངས་འདྲེ། དེའི་འཕྲོ་ཁུར་འཁྱ་ལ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 ་ཧ་རག་གཞུང་རེ་ཁང་གི་ནང་བུད་ད་ཟེར། དུ་དངོས་གནས་གི་ད་རེས་སློབ་མ་གཞན་ཟིག་མི་གཞན་ཟིག་གི་ད་རེས་རིག་ནས་ད་དགེ་རྒན་གཞན་ཆ་གི་ནང་ན་དེང་སང་ངོ་མས་དེ་མོ་ཡོད་ནི་རེད། ཁྱེད་རྣམ་པ་ཚོ་ཡིན་ན་ད་འདི་ན་ད་རེས་གི་ཅིག་ཧ་ར་བལྟས་བཞག་ན་ར་ན་ཅིག་འོ་ད་ད་རེས་ཅིག་ལྷག་བསམ་ཡིན་ན་འདྲ་གི་རིག་གནས་གི་ཅིག་བསམ་པ་རེད། གོ་རྟོགས་རེད། འདི་མོ་ཐམས་ཅད་ཡག་སི་རེད་བསམ་གྱི་དེ་མོ་རེད། ད་ན་ད་ཡང་རྒྱ་མཚོ་ཆེན་པོའི་ནང་ན་ཉ་རོ་གཅོང་རོ་མེད་ཀྱི་ཡོད་ནི་མ་རེད་ནས་ན། དེ་ཡིན་དེ་དགེ་རྒན་ཆ་གི་དབང་དུ་བྱས་ན་ར་དངོས་གནས་གི་ཅིག་ལྷག་བསམ་འདི་རང་ཅིག་གི་དགོས་གི། ད་ཡིན་གཅིག་མིན་གཅིག་མེད་གི་སློབ་གཙོ་ཡིན་ན་འདྲ་གི། སློབ་མའི་ད་རེས་གི་སློབ་སྟོན་པ་གི་ནས་ན་ཡིན་གཅིག་མིན་གཅིག་མེད་གི་ཁྱོད་དེ་རིང་འདི་ཟེར་ཡི་ད་དུས་སུ་དགོས་ཡི་ད་དེ་མོ་ཟེར་གི་འདུག་དགོས་ཀྱི་ཅན་ཟིག་ན་ད་མྱི་ཟེར་གི་འདུག་རྒྱུ་བ་ར་ན་བར་ཚིགས་གི་མཚམས་གི་ཡིན་རུང་བ་ད་རེས་འདི་ཁྱེར་འོང་དེ་དེ་ཟེར་གི་འདུག་དགོས་ན་དཀའ་མོ་ཟིག་ད་ན་ཁྱད་པར་དུ་ཡང་ན་དགེ་རྒན་གི་དགེ་རྒན་ན་ཟེར་དགོས་ནས་ན་ད་རང་སེམས་ཟིག་མེད་ནས་ན་ཅིག་ཧ་ཅང་དཀའ་མོ་རེད་ཟིག་དེ་ཡིན་ནི་རེད། དེ་ཡིན་ན་དཔེར་ན་ད་རེས་ང་ཅག་གི་སློབ་གྲྭ་དང་འདི་མོ་ཐམས་ཅད་གི་ནང་ན་དགེ་རྒན་ལ་ལ་དང་ངོ་མ་ཅན་གི་ད་རེས་ལྷག་བསམ་ཟེར་ཞུ་ད་ལོ་20 30གི་རིང་དེ་ད་རེས་སློབ་མ་ཁོ་ན་ལ་བསམ་བློ་བཏང་འདུག་ན་མ་གཏོགས་ཟེར་མིན་གཞན་གི་ཅི་ཡང་མེད་ནི་གི་ཡིན་ལ་ཅིག་ངོ་མཚར་བའི་ད་རེས་ད་འདི་ཚོ་ངོ་མའི་བྱང་ཆུབ་སེམས་དཔའ་ཟིག་གི་སྐྱེ་བ་ཡིན་གྱི་རེད་བསམ་གྱི་ནི་འདྲ་དེ་མོ་ད་རེས་གི་ཡོད་ནི་རེད། དེ་ཡིན་དུས་ཁྱེད་རྣམ་པ་ཡིན་ན་དགེ་རྒན་ཁ་ཆེ་ཞོག་ད་ན་མྱི་རེ་རེ་གི་རྩ་ན་ར་ནི་བོད་གི་ད་རེས་གི་གཞོན་ནུ་ད་ཕལ་ཆེ་བ་ཟིག་ད་ནི་ད་མྱི། ཞག་ར་ང་ཅག་ག་ཀ་ཞིག་ཟིག་གི་ད་རེས་གི་འདི་བགྲོ་གླེང་ཟིག་འཚོགས་ཡོད། ད་ནི་དེའི་མཚམས་གི་དགེ་རྒན་མང་བོ་ཟིག་ཡོད་གི། ད་ངས་རེ་རེ་བཞིན་དུ་དགེ་རྒན་ཆ་ག་ཁྱོད་སློབ་མ་ཆི་ཡོད་ཁྱོད་སློབ་མ་ཆི་ཡོད་ཟེར་ཁོང་ཆ་ག་ད་རེས་དྲིས་ནི་ཡིན། ད་ནི་ད་མྱི་ཉུང་ས་ན་ད་རེས་གི་ད་བོད་གི་སློབ་མ་30ཡར་མར་ལ་ལ་གི་འཛིན་གྲྭ་གཉིས་དང་གསུམ་མ་འཛིན་གི་ཡོད་ཁྱེད་རང་ནི། དེ་འདི་ད་རེས་དགེ་རྒན་གཅིག་གི་རྩ་ན་ནི་སློབ་མ་100ལྷག་རེ་ཡོད་ནི་ད་དེ་མོ་མང་བོ་ཟིག་ཡོད་གི། དེ་ད་རེས་མྱི་གཅིག་གི་ངོ་མ་གི་ཡིན་ག་ཆ་ཞོག་ད་ནི་ད་སློབ་མ་ད་རེས་བོད་གི་གཞོན་ནུ་100ལྷག་ཡིན་ན་འདྲ་གི། 30 40ཡན་ཆོད་པའི་མ་འོངས་པའི་ད་རེས་གི་རིག་གནས་དེའི་ཀུན་སྤྱོད་དེའི་བསམ་བློ་ད་རེས་གི་ཁ་ཕྱོགས་ཁ་ཚང་མ་ད་དེའི་དགེ་རྒན་གཅིག་དེ་ད་རེས་གི་བསྒྱུར་རེ་འགྱོ་གོ་ནི་རེད། ད་ང་ཅག་གི་ད་རེས་རྒན་གྲས་ཟིག་སྐོར་རེ་སོང་ནི་ཡིན་ན་ད་རྒན་གྲས་གི་ད་རེས་ཁ་ལོ་བ་དེ་ད་རེས་གི་དེ་ད་རེས་གི་འདི་རླངས་འཁོར་ནང་ན་ཡོད་ནི་བོ་མི་ཐམས་ཅད་དུ་ནི་དེ་གི་ད་དེ་ད་རེས་གི་ཁྱེར་ཏེ་འགྱོ་གོ་ནི་རེད། ད་དེ་ཡ་བ་བཞག་ཏུ་འཛིན་གྲྭ་གཅིག་ཁ་ཆ་ཞོག་ད་ནི་འཛིན་གྲྭ་གཅིག་ད་ཧ་ར་ལྟ་སྣང་བོ་གི་ལོ་ཆུང་སྐྱེ་གི་རེད། ད་ཞ་ཞི་སྐྱེ་གི་རེད། ད་ནི་ད་ཡིན་ན་མ་འོངས་གནས་སྐབས་ན་འདི་ལ་ལ་ནི་ད་རེས་ཁྱིམ་ཚང་གི་བདག་པོ་ཡིན་ནི་རེད། ལ་ལ་ནི་འདི་ད་རེས་གི་ཆི་ཟིག་རེད་ཟེར་གྱི་ཅན་ཟིག་ཡིན་ན་འདི་ད་རེས་གི་དངོས་གནས་གི་ཅིག་ལས་ཁང་གི་བདག་པོ་དང་ནི་ད་ད་རེས་གི་ཅིག་ཡུལ་ཚོ་ཕྱོགས་སོ་སོ་གི་ནི་ཧ་ཅང་མི་ནུས་ཆེན་མང་བོ་ཟིག་ཏུ་ཡོད་ནི་རེད། དེ་ཁྱེད་རང་དེ་ཆུང་གནས་སྐབས་ན་ད་འདི་དགེ་རྒན་ཆ་གི་ནི་འདི་ཆ་ག་ད་རེས་གི་བཟང་དུ་རྩོད་མ་ཐོན་ནས་བཟུང་སྟེ་ནི་དངོས་གནས་གི་ཅིག་འདི་ཆ་ག་རང་ཁར་གི་ང་ཆ་གི་འབྲོག་པ་ཆ་ག་ཚོ་ཡིན་ནི་ན་ད་ཅིག་དབྱར་ཁ་ད་རེས་གཅིག་ག་ཟོག་བཞོ་མ་ཐོན་དེ་ད་རེས་གི་ཅིག་ཟོག་སྐམ་འགྱོ་ནི་རེད། རོང་བ་ཆ་ག་ཡིན་ན་ཞིང་ད་རེས་གི་དབྱར་ཁ་གཅིག་ག་ད་རེས་གི་ཞིང་མ་ལས་ནས་བཟུང་སྟེ་ཞིང་རྒོད་ད་བུད་འགྱོ་ནི་འདྲ་དེ་མོ་ཟེར་གྱི་ཡོད། ད་ནི་ད་དེ་མོ་ཟེར་ཙམ་ཟིག་ཡིན་ནི་མ་རེད། ཆུ་མགོ་ད་རེས་བྱིས་པ་ཐམས་ཅད་ད་ཡི་གེ་འདོན་རྒྱུ་དུས་སྐབས་གཅིག་ཡོད་མ་རེད། ད་དུས་སྐབས་གཅིག་ཏུ་དགེ་རྒན་གཅིག་དང་གཉིས་ཀ་ནས་ན་དུ་མ་རབས་བཀག་འཇོག་གི་ཅན་ཟིག་ཡིན་ན་ད་ཧ་ཅང་གི་ད་རེས་གི་ད་ལོ་རྒྱུས་ཀྱི་དབང་དུ་བྱས་ཏེ་ན་ཉེས་པ་ད་རེས་ཆེན་པོ་རེད་བསམ་གི། ད་གལ་ཏེ་དགེ་རྒན་དེས་ལོ་དེའི་རིང་དེ་ནི་སློབ་མ་ཐམས་ཅད་དེ་བཟང་ཡག་ཟིག་རྩོམ་འཇོག་རྒྱུ་ཅན་ཟིག་ཡིན་ན། ད་དེ་ལས་ད་རིགས་དགེ་བ་ཟིག་ད་ནི་དེ་ལས་ད་རིགས་མི་རིགས་བྱས་རྗེས་ཟིག་ད་དེ་དངོས་གནས་གི་ཅིག་མེད་པ་ལྟ་བུ་དེ་མོ་ད་རིགས་རེད། དེ་ཡིན་དུས་ཁྱེད་རྣམ་པ་ཚོ་འདི་ན་དགེ་རྒན་རེད། ཚང་མ་གི་ཅིག་ལྷག་བསམ་རྣམ་པར་དག་པ་གི་ནས་ནི་མི་དེ་ལ་ད་རིགས་བྱ་བ་བྱེད་ཀྱིན་འདི་ཧ་ཅང་ད་རིགས་གལ་ཆེ་བ་རེད། སྤྱིར་ན་ད་རིགས་སློབ་གྲྭ་གི་ད་དགེ་རྒན་ཟིག་འཇོག་ན་ར་ནི་དེ་ལ་ཤེས་རིག་ཡང་དགོས་གི། དེ་ལ་ནུས་པ་ཡང་དགོས་གི། འཇོན་ཐང་ཡང་དགོས་གི། ད་རྩ་བ་ངོ་མ་དུ་མྱི་རང་རང་སོ་སོའི་ད་རིགས་ལྷག་བསམ་དེ་ལ་ཐུག་གི། ལྷག་བསམ་དེ་ཡང་ན་ཅིག་ཡིན་གཅིག་མིན་གཅིག་མེད་གི། གཞན་གི་ཁ་ཏ་ཡི་གི་འདུག་མི་དགོས་ནི། རང་ངོ་གི་དགོས་གི་ནས་ནི་ཡ་ར་ཅིག་རང་ཤུགས་གི་འབར་ཤུགས་ཡོད་ནི། རང་ཤུགས་གི་ནུས་ཤུགས་ཡོད་ནི་ད་ཧ་ཅང་གལ་ཆེ་བ་གི། མྱི་ལ་ལ་དེ་ཅིག་རྫས་གི་དུ་མ་དེ་དེ་ན་ཡིན་གཅིག་མིན་གཅིག་མེད་གི་ལྕགས་སྲིན་ཟིག་བཟུང་རྫས་གི་བྱ་གི་ད་ནི་ན་ཅིག་འགྱོ་གི་འདུག་ད། ད་རང་མོས་གི་ད་ནི་རང་སྟོབས་གི་དགོས་གི་ནུས་པ་མེད་དག་མང་བོ་ཟིག་ཡོད་ཀྱི་རེད། ད་ངས་བལྟས་ན་དགེ་རྒན་རྣམ་པ་ཚོ་ཡིན་ན་ར་ངོ་མ་གི་ད་ཅིག་ཁ་རྩང་དེ་རིང་སྤྱི་ཚོགས་གི་འདི་ན་ཕྱི་ཞིབ་པ་དང་ནི་ལས་སྣེ་གཞན་ཟིག་ག་ཡི་ཁྱེར་འོང་ན། སྤྱིར་ན་ད་ནི་ཁྱེད་རྣམ་པ་དགེ་རྒན་པ་ཚོ་ཡིན་ན་ཚང་མ་དེ་ཕལ་ཆེ་བ་དེ་ཁྱིམ་པ་རེད། ད་ཁྱིམ་པ་ཡིན་ནས་བཟུང་སྟེ་ཁ་རྩང་དེ་རིང་གི་སྤྱི་ཚོགས་དུ་གཅིག་ན་ཁང་བ་དགོས་ནི་རེད། གཉིས་ན་རྒན་གྲས་དགོས་ནི་རེད། གསུམ་ན་ལག་འཛིན་དགོས་ནི་རེད། ད་འདི་ཚོ་ཐམས་ཅད་ཀྱང་ནི་ཡང་ད་རིགས་སྒོར་མོ་ཧ་ཅང་མང་བོ་དགོས་ས་ཡིན་ནི་རེད། དགེ་རྒན་གཅིག་ག་རྒན་གྲས་ཡོད་ནི་ན་གཅིག་གི་རྒན་གྲས་མ་ཉོ་རྒྱུ་ཅན་ཟིག་ཡིན་ན་མྱི་དྲི་བ་མི་ཐོན་སྣང་སྐྱེ་ནི་རེད། དགེ་རྒན་གཅིག་གི་ད་རིགས་ཁང་བ་ཟིག་གསར་ར་ཉོ་ནི་ན། དགེ་རྒན་གཅིག་ག་ད་རིགས་མེད་ནི་ན། ཨ་འོ་ང་ཁང་གསར་ར་ཉོ་རྒྱུ་མེད་གི་བསམ་མེད། དེ་གི་ད་དོམ་ལང་དེའི་འཕྲོ་ད་དོམ་མི་སྲིད་དེ་ཁྱེར་འོང་། དེ་ནས་ནམ་ཞིག་གི་གནས་སྐབས་ན་སློབ་མ་ཐམས་ཅད་དུ་རི་མགོ་བརྒྱབ་པའི་ད་ནི་རང་གི་ད་རིགས་སྒོར་མོ་གི་ཆེད་དུ་ད་བརྩོན་རྒྱུ་བོ་ཧ་ཅང་མང་བོ་རེད། ད་དགེ་རྒན་ཡིན་ག་ཆ་ཞོག་ད་ན། ད་དེ་ཡིན་ན་ངས་བལྟས་ན་དགེ་རྒན་བཟང་བོ་ཟིག་ཡིན་གྱི་ཅན་ཟིག་ཡིན་ན། ད་འདུག་ས་ཡིན་ན་འདྲ་གི། འགྱོ་ས་ཡིན་ན་འདྲ་གི། ད་དེ་མོ་དུ་ཅང་ཧ་ལས་ཁྱེད་ཀྱི་ཆ་རྐྱེན་ཆེ་བོ་ཡོད་མ་བཞག་གི་ཅན་ཟིག་ཡིན་ན། ད་ངོ་མ་ང་ཆ་ག་ཅིག་བླ་སེར་ཆ་གི་ནང་ཚོ་ན་ཆོས་པ་རྣམ་དག་ཚོ་ཟེར་ནི་འདྲ་འདྲ་ཟིག་གི། དེ་དགེ་རྒན་ཆ་གི་ནང་ན་ཡང་ན་ཅིག་དེ་མོ་མང་བོ་ཟིག་ཏུ་ཡོད་ནི་རེད་ནས་ན། དེ་འདི་ཚང་མ་ལ་ད་རིགས་ད་མིག་དཔེ་ལྟ་ས་དེ་གཙོ་བོ་ཤེས་ཡོན་གི་སྟེང་ད་ནི། མིག་དཔེ་ལྟ་ས་དེ་སློབ་མ་ལ་སེམས་ཁུར་བྱེད་རྒྱུ་བོ་འདིའི་སྟེང་དུ་ཡིན་ན་ཧ་ཅང་གལ་ཆེ་གི་མ་གཏོགས་ཟེར་མིན་ན། དེང་སང་གི་ད་རིགས་དགེ་རྒན་ཆ་གི་ད་རིགས་ཅིག་བསམ་བློ་ད་ནི་འདི་མོ་གཏང་ས་དེ་གང་ཞིག་ནི་རེད་ཟེར་ན། གཙོ་བོ་རྒྱུ་གི་ཐད་ད་ནི། གཙོ་བོ་ཐོབ་གི་ཐད་ད་ནི། དེ་བཞིན་དུ་ཅིག་གཞན་གི་རིན་ཐང་མེད་པ་ཐམས་ཅད་ད་རིན་ཐང་བརྩི་བའི་དུས་རབས་ཟིག་ཏུ་ཐུག་ཡོད་ནི་རེད་ནས་ནི། དེ་ཡིན་དུས་དགེ་རྒན་རྣམ་པ་ཚོ་ཡིན་ན་རིན་ཐང་གི་ངོ་བོ་དེ་ངོ་མ་གི་སློབ་མ་ཐམས་ཅད་ད་རིགས་བྱམས་སྐྱོང་བྱེད་རྒྱུ་བོ་དེ་ཧ་ཅང་ད་རིགས་གལ་ཆེ་བ་རེད། དེ་ནས་སློབ་མ་ཐམས་ཅད་ཀྱི་དབང་དུ་བྱེད་ཀྱི་ཅན་ཟིག་ན། ཁྱེད་རྣམ་པ་ད་རིགས་ད་དགེ་རྒན་ཟེར་གི་འདུག་རྒྱུ་བོ་དེ་ནི་ཅིག་རང་གི་ད་རིགས་ཕ་མ་དང་ནི། རང་གི་ད་རིགས་ཅིག་ཉེ་རིང་ཟིག་མ་ཡིན་པ་གི་ནི། མྱི་ཚེ་གི་ཤེས་རབ་ཀྱི་ལུས་པོ་བསྐྲུན་པ་གང་ཟག་དེ་ཡིན་ནི་རེད། ད་འདིའི་དྲིན་ལན་འདི་ནི་ཅིག་ས་སྟེང་གསེར་གི་ད་རིགས་གཞལ་རེ་ད་ནི་ཅིག་གང་ངེ་ད་ནི་གཞལ་གྱི་ཅན་ཟིག་ཡིན་ན་འཇལ་མི་ཐུབ་པ་དེ་མོ་ཡིན་ནི་རེད། དེ་ནས་བཟུང་སྟེ་ད་རིགས་ད་དགེ་རྒན་དེ་ལ་ཅིག་སློབ་གྲྭ་འདི་ནང་གི་བུད་ནི་ཡིན་ན་འདྲ་གི། སློབ་གྲྭ་འདི་ནང་གི་ད་རིགས་སོང་བའི་ད་ནི་ད་སློབ་མ་གཞན་གང་དང་གང་སོང་ནི་ཡིན་ཁ་ཆ་ཞོག་ད་ནི་དགེ་རྒན་འདིས་ཅིག་ཐ་ན་ཚིག་བཞི་བཅད་པ་གཅིག་ཡང་མ་བརྩིས་ནི་ཡིན་ན། ད་འདིའི་དྲིན་ལན་འདི་ནམ་ཡང་ད་རིགས་མི་བརྗེད་རྒྱུ་བོ་འདི་ཧ་ཅང་ད་རིགས་གལ་ཆེ་བ་རེད། ཁྱད་པར་དུ་ཡང་ན་དེང་སང་ཅིག་འགའ་རེ་གི་ཟེར་ན་དགེ་རྒན་དང་སློབ་མ་ཐམས་ཅད་ད་ཅིག་གུས་བཀུར་དགོས་ནི་མ་རེད་ཟེར་གྱི་འདྲ་འདྲ། ད་དེ་མོ་གི་རྒྱུ་མཚན་མི་ཤེས་པའི་སྐད་ཆ་མང་བོ་ཟིག་ཡོད་ནི་རེད། སྤྱིར་ན་ད་ང་ཆ་གི་འཛམ་བུ་གླིང་གི་ཅིག་ལོ་རྒྱུས་ད་ནི་ཅིག་འདྲ་མཉམ་ཟེར་གྱི་ད་ནི། དམངས་གཙོ་ཟེར་གྱི་ད་ནི། དེ་བཞིན་དུ་འཛམ་བུ་གླིང་གི་ནི་ཞི་བདེ་ཟེར་གྱི་འདྲ་འདྲ། འདི་མོ་ཆ་གི་ཐ་སྙད་ཙམ་ཟིག་ད་ཅིག་ཚོར་མ་མྱོང་འདུག་ག་ཡིན་ནི་མ་རེད། འདྲ་མཉམ་ཟེར་གི་འདུག་སྐྱོ་ཆི་མོ་ཟིག་ག་ཟེར་གི་ཡོད། ད་དེ་བཞིན་དུ་ད་རིགས་འཛམ་བུ་གླིང་གི་དབང་དུ་བྱེད་ཀྱི་ཅན་ཟིག་ཡིན་ན་ར་ནི། ད་འདི་མོ་ཆ་ག་ཆི་མོ་ཟིག་ཙམ་ཟིག་ག་དེ་མོ་ཟིག་ག་གོ་གི་རེད། ད་ནི་ད་དམངས་གཙོ་རྣམ་དག་དང་འདྲ་མཉམ་རྣམ་དག་ཟེར་འདུག་གི་ད་དགེ་སློབ་གཉིས་ཀ་དབྱེ་བ་མེད་ནི། ད་བླ་སློབ་གཉིས་ཀ་དབྱེ་བ་མེད་ནི། དེ་མོ་ད་རིགས་ཐ་ཤལ་བའི་ད་རིགས་ཐ་སྙད་ཟིག་ག་ད་རིགས་ཟེར་གི་ཡོད་ནི་མ་རེད་ནས་ནི། དེ་འདི་ད་རིགས་ནམ་ཞིག་ནམ་དང་ནམ་ཡིན་ཁ་ཆ་ཞོག་ད་ནི་དགེ་རྒན་ཐམས་ཅད་ད་རིགས་ཚང་མས་ཡང་ནི་ཅིག་གུས་བཀུར་བྱེད་ཀྱི་ད་ནི། རང་གི་ཡང་ནི་མི་ཚེ་དུ་དོན་ཡོད་བྱེད་ཀྱི་རུང་བ་ད་ནི། ད་སློབ་སྦྱོང་ཡང་དག་པ་ད་རིགས་བྱེད་རྒྱུ་བོ་འདི་ད་རིགས་ཧ་ཅང་ད་རིགས་གལ་ཆེ་བ་རེད། དེ་ནས་ད་རིགས་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ཕལ་ཆེ་བ་ཁྱེད་རྣམ་པ་འདི་མཚམས་ཀྱི་ད་རིགས་ཅིག་ང་ཆ་གི་བོད་ཡིག་རེད། བོད་སྐད་རེད། ཁྱད་པར་དུ་ཡང་ན་ཅིག་འདི་ན་ད་རིགས་བོད་སྐད་ཀྱི་དབང་དུ་བྱས་ནས་ཡིན་ན། ད་ངེད་ཅག་ད་རིགས་ཟི་ཁྲོན་ཚོ་ཧ་ར་ཡིན་ན། ད་ཕལ་ཆེ་བ་དེ་ཅིག་དགེ་རྒན་ཆ་ག་ར་ན་སྐད་ཆ་ཟིག་བཤད་ནས་ཡིན་ན། དེའི་གྲྭ་བ་ད་རིགས་ད་སྦྲགས་སྐད་མང་བོ་ཟིག་ཏུ་བརྒྱབ་པའི་ཁྱེར་ཡོང་བ་དང་། ངོ་མ་ཡིན་དགོས་ནས་ན་སྐར་མ་10་ཡ་ར་ན་ཅིག་བོད་སྐད་རྣམ་དག་ཟིག་ཏུ་བཤད་མི་ཤེས་དག་གི་ད་རིགས་དགེ་རྒན་ཡང་ད་རིགས་བོད་པ་དགེ་རྒན་གི་ནང་ན་ཡང་ད་རིགས་མང་བོ་ཡོད། དེ་བཞིན་དུ་ད་རིགས་སློབ་མ་ཐམས་ཅད་ཀྱི་ནང་ན་ཡིན་ན་ར་ན། ད་ཅིག་སློབ་གྲྭ་གང་རུང་དུ་སློབ་གྲྭ་གི་ཧ་ཅང་ད་རིགས་ཁྱད་འགྱོ་གི། དེ་འདི་སློབ་མ་ཐམས་ཅད་ཀྱི་ནང་ན་ཡིན་ན་ར་ན། ད་ཅིག་སྐད་ཆ་བཤད་དེ་ཁྱེར་འོང་དུས་ཕལ་ཆེ་བ་དེ་ཁ་ཡི་རྒྱ་སྐད་ཡིན་ནི། ཁ་ཡི་བོད་སྐད་ཡིན་ནི། ད་ཅིག་རྒྱ་མ་བོད་ད་ར་མ་ལུག་དེ་བཞིན་དུ་ད་རིགས་བྱ་མ་བྱིའུ་གི་རྣམ་ཐར་དཀར་སྟོན་དུ་བྱེད་པ་གི་གང་ཟག་ཧ་ཅང་ད་རིགས་མང་བོ་ཡོད་ནི་རེད། ད་ཁ་སང་དེ་རིང་ང་ཆ་གི་ཅིག་ས་ཆ་ཉུང་ཤས་ཟིག་མ་རེད། ཁྱད་པར་དུ་ཡང་ན་ངས་ཚོར་ཚོར་ལྟར་གྱི་ཅན་ཟིག་ན། ད་འདིའི་རྫོང་ཁག་ད་རིགས་འགའ་རེ་འགའ་རེ་གི་ཅིག་སྦྲགས་སྐད་ད་ནི་བོད་སྐད་ད་རིགས་རིག་གནས་ད་ནི་བོད་ཡིག་འདོན་གྱི་ད་འདི་མོ་ཐམས་ཅད་ད་ཧ་ཅང་ཡང་ན་ད་རིགས་ཅིག་ད་རིགས་དོ་སྣང་མི་ མི་བྱེད་ཀྱི་ད་རེས་ཡུལ་ཁམས་ཡང་ཡོད་ནི་རེད་ཟེར་གི། ད་ཁྱེད་རྣམ་པ་གི་འདི་མཚམས་ཚོ་ཡིན་ན་དངོས་གནས་གི་ཅིག་ད་རེས་གི་བོད་ཡིག་བོད་སྐད་ཟེར་གྱི་མེད་གི། དེ་བཞིན་དུ་ད་རེས་གི་ཅིག་སློབ་གསོའི་ཐད་རེད། ཅིག་དགེ་རྒན་གི་རྒྱུ་དག་རེད། ལྷག་བསམ་གི་ཐད་རེད། ཀུན་གི་ཐད་གི་ཡིན་ན་ར་ནི་ང་ཆ་ག་ཅིག་ཡིན་རུང་ངོ་ཟིག་གི་བར་ར་འདྲིས་ཆགས་མ་རེད། ད་ནི་ད་ཡིན་ན་ར་མྱི་ཟིག་འདི་སྐྱོ་ཧ་ར་རྣམ་འགྱུར་ནི་ཟིག་བལྟས་བཞག་ན་ཕལ་ཆེ་བ་དེ་ཡག་གི་ཡོད་ཚ་གི་ར། ཡིན་ན་ཡང་ད་ད་རུང་ཅིག་ངོ་མ་གི་ཅིག་བོད་པ་ཟིག་ནས་བཟུང་སྟེ་ད་རེས་བོད་སྐད་ཅིག་རྣམ་པར་དག་པ་ཟིག་སྦྱང་ཆོག་རྒྱུ་ཅན་ཟིག་ཡིན་ན། དེང་སང་ད་རེས་གི་འདི་ན་ནུབ་ཕྱོགས་གི་ད་རེས་མཁས་པ་མང་བོ་ཡོད་གི། མཁས་པ་མང་བོ་ཡོད་གི། ཁོང་ཅག་གི་ཡིན་ན་ད་ཡིག་ཕྱི་རྒྱལ་གི་སྐད་ཆ་མང་བོ་ཞིག་གི། དཔེར་ན་འཇར་མན་གི་སྐད་ཆ་ཡང་འཇར་མན་གི་ད་རེས་སྐད་ཀྱང་བཤད་ཤེས་གི། དབྱིན་ཇི་གི་སྐད་ཡང་བཤད་ཤེས་གི། དེ་བཞིན་དུ་འཇར་པན་གི་སྐད་ཡང་བཤད་ཤེས་གི། ད་དེ་མ་ཡིན་པ་གི་རྒྱ་གར་ལ་སོགས་པའི་སྐད་ཆ་མང་བོ་ད་རེས་མྱི་གཅིག་གིས་བཤད་ཤེས་གི། ད་ད་ཡིན་ན་ར་ནི་ཅིག་ང་ཆ་ག་ད་རེས་བོད་པ་འདྲ་ར་ཟིག་གི་རང་སྐད་བརྗེད་དེ་ཁྱེར་ཡོང་བ་ད་ནི་ཡིན་གཅིག་མིན་གཅིག་མེད་གི་ནས་ང་ཆ་གི་ཚད་མའི་ནང་མཚོན་ན་ཅིག་གང་ཟག་གཅིག་ག་ཤེས་རྒྱུ་དག་གཉིས་མེད་ཟེར་གྱི་ཟིག་གོ་ཁྲིམས་དེ་ཡ་བ་ཟིག་ཏུ་ད་རེས་གི་ཅིག་མྱི་གཅིག་གི་ད་རེས་སྐད་གཅིག་བཤད་བཅུག་ནས་བཟུང་སྟེ་སྐད་གཅིག་གི་གོ་སྐབས་དེ་འགག་འགྱོ་རྒྱག་གི། དེང་སང་རྒྱ་མ་བོད་རབ་ཟིག་ཏུ་ད་དེ་མོ་ཟིག་གི་སོང་བ་ད་དོ་ནི་རེད། ད་བོད་སྐད་ཟིག་བཤད་གོ་དེ་ཡང་ན་ད་རེས་དེང་སང་གི་ཐོག་འགྱོ་ནི་རེད། ཡང་ན་ད་རེས་གི་ཅིག་ཅིག་ག་བཤད་ཀྱི་མི་ལག་ཁྱེར་འོང་རེད། ད་དེ་ཡ་བ་ཟིག་གི་ཅིག་དོན་དག་ཅིག་ཨ་ཙི་ཟིག་ཏུ་མེད་ཁི་ནས་ན། དེ་ཡིན་ནས་ན་ཁ་སང་དེ་རིང་ཚོང་འདྲི་ཟིག་ན་ཅིག་ཕྱོགས་གཅིག་གི་བསམ་བློ་བཏང་རྒྱུ་ཅན་ཟིག་ན། དེང་སང་ཤེས་ཡོན་པ་མང་བོ་ཟིག་གི་ཅིག་རང་རང་སོ་སོའི་ངོ་གི་ནས་ཅིག་བསམ་བློ་བཏང་། རང་རང་སོ་སོའི་ངོ་གི་བྱ་བ་སྒྲུབ་པའི་ཁྱེར་ཡོང་བ་དང་། ཁྱེད་རྣམ་པ་ཚོ་ཡིན་ན་དེ་ནས་ཧན་ཆོད་གི་ད་འདི་ཅིག་སྐད་ཡིག་འདི་ད་ལྟ་ན་ཅིག་ཨ་ནེ་ཡང་དུ་དོ་སྣང་བྱེད་དགོས་མ་གཏོགས་ཟེར་ན། ཁྱད་པར་དུ་ང་ཆ་གི་སློབ་འབྲིང་གི་སློབ་མ་དང་ན། དེ་བཞིན་དུ་ད་རེས་འདི་ན་སློབ་ཆེན་གི་སློབ་མ་དུ་མི་ཚེ་འདིའི་དཀྱོགས་མཚམས་ཧ་ཅང་ད་རེས་གལ་ཆེ་བ་ཟིག་དུ་རེད། སློབ་ཆུང་གི་སློབ་མ་འདྲ་ཟིག་ཡིན་ཆོག་ན་ཆི་འདྲ་འདྲ་གི་སློབ་གསོ་ཡག་ཐོབ་འོང་ན་ར་ན་ད་སློབ་འབྲིང་ང་ཐོན་དུས་འགྱུར་འགྱོ་གི། དེ་བཞིན་དུ་ད་རེས་གི་ད་སློབ་འབྲིང་གི་སློབ་མ་ད་སློབ་གསོ་ཡག་ཐོབ་མེད་ཀྱི་ཅན་ཟིག་ཡིན་ན། སློབ་འབྲིང་ཡག་ཟིག་ད་ནི་སློབ་ཆེན་ཡག་ཟིག་ག་ཐོན་སོང་དུས་དེ་ནི་ཁ་ཚང་འགྱུར་འགྱོ་གི། ད་ན་ནིང་ཞིག་ན་ངས་མིན་ན་ད་རེས་གི་འདི་སློབ་མ་འགའ་རེ་ད་རེས་གི་རོགས་སྐྱོར་བྱས་ཁྱེར་འོང་ད་ནི་སློབ་གྲྭ་སོ་སོ་སོང་བ། དེ་ནས་སློབ་གྲྭ་འགའ་རེ་སོང་བའི་ཁྱེར་འོང་དུས་ད་ཡར་ར་ཐོན་ནས་ད་ཕལ་ཆེར་སློབ་མཚམས་གཉིས་འདྲ་འདྲ་སློབ་མཚམས་གཅིག་འདྲ་འདྲ་དེ་མོ་ཟིག་གི་མཚམས་མ་ཐོན་ནས་དུས་ད་རང་གི་སྐད་ཆ་གཏན་ནས་བརྗེད་འགྱོ་གི། ལ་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 གི་ད་རེས་རང་གི་ཆོས་གོས་ཡང་གཏན་ནས་བརྗེད་འགྱོ་དག་གི། དེ་མོ་ཡང་སློབ་མ་ཧ་ཅང་ཐ་ཤལ་བ་མང་ཡོད་གི། ད་སྔ་ཡང་ན་སློབ་མ་འགའ་རེ་གི་ད་ཅིག་ལོ་4 དང་5་གི་རིང་སློབ་ཆེན་གི་སློབ་གྲྭ་ཁ་ཚང་དུ་མཐར་ཕྱིན་ནས་ཁྱེར་འོང་བ་དང་། ད་མཐར་ཕྱིན་ཚར་ནས་བཟུང་སྟེ། དེ་ནས་རྒྱ་ངོ་མ་གི་ལོག་འགྱོ་དག་གི། དེང་སང་རྒྱ་ནག་གི་གྲོང་ཁྱེར་འགའ་རེ་སློབ་གྲྭ་སོང་ནི་ཆ་ག་དེ་མོ་ཡོད་གི། ད་ང་ཚོའི་སེམས་ལ་བསམ་བློ་བཏང་ན་ད་རྒྱ་ཟིག་གསོ་སྐྱོང་བྱེད་གཏོང་ནི་མ་གཏོགས་ཟེར་མིན་ན། ད་འདས་ཀྱང་གྲུབ་འབྲས་ཆེ་ཆེ་ཆུང་ཆུང་ག་མ་ཁ་བསམ་རྒྱུ་སེམས་ན་འགྱོད་པ་དང་ལྡན་པ་ཡོང་ན་དེ་མོ་ཡོད་ད་ན། ད་ཡིན་ན་ཡང་ཅིག་ང་ཅག་གི་གཤིས་རྒྱུད་ཟེར་དགོས་ན་འདྲ་གི། གང་གཞིའི་ཁམས་ཟེར་དགོས་ན་འདྲ་གི། དེ་བཞིན་དུ་ད་རེས་ཀྱི་ཁྲག་གི་ནང་ནས་ཡིན་ན་ངོ་མ་གི་ཅིག་བོད་པ་གི་ད་རེས་ཀྱི་ཁྲག་རྩ་ཡོད་རྒྱུ་མ་གཏོགས་ཟེར་མིན། ཧ་ར་རྣམ་འགྱུར་ར་བལྟས་ན་འདྲ་གི། ཆོས་གོས་བལྟས་ན་འདྲ། སྐད་ཆ་བལྟས་ན་འདྲ། གང་གི་ཐད་ཀྱི་ཡིན་ན་ར་ཅིག་བོད་པའི་རྣམ་པ་སུ་ར་མཚོན་མི་ཐུབ་ཀྱི་དེ་མོ་ཟིག་རེད། དེ་ཡིན་ནི་ན་ཁྱེད་རྣམ་པ་ད་རེས་སློབ་འབྲིང་གི་སློབ་མ་དང་ན་འདི་ན་མཐོ་འབྲིང་ལ་སོགས་པའི་སློབ་གྲྭ་ཟིག་འདུག་རྒྱུ་ད་ཧ་ཅང་ཡང་ན་ཁ་སང་དེ་རིང་འདི་གལ་ཆེ་བོ་རེད། དེ་ཡིན་ན་དགེ་རྒན་རྣམ་པ་གི་ཅིག་བྱ་བ་འདི་ཅིག་མཁས་ན་མཁས་ཁ་ཡོད་ནི་ད་ན་ཉན་ན་ཉན་ཁ་ཡོད་པ་རེད། མཁས་ཁ་ཆི་རེ་ཡོད་ནི་རེད་ཟེར་ན། ཁྱོད་འདི་བྱ་བ་ཟིག་སྒྲུབ་འཇོག་རྒྱུ་ཅན་ཟིག་ཡིན་ན། ད་རང་ཁུར་གི་ཅིག་ག་ཞིག་ང་ཆ་གི་དེང་སང་འབྲོག་ཁུལ་ཆ་ག་ཅིག་འཛུགས་སྐྲུན་བྱས་ནི་རེད་ཟེར་ཡི་ད་ན་ཅིག་ཁང་བ་ཆ་རེ་ད་རེ་རྒྱལ་ཁབ་གི་ལས་དགོས་འདྲེ། ད་དེ་མོ་ཙམ་ཟིག་གི་ཡིན་ན་ར་དེ་གི་ཕན་པ་ཐོགས་ནས་ཐང་ད་ད་དེ་ཁང་བ་ཆ་ག་ལོ་10་ཁ་ཟིག་གི་མཚམས་གི་མ་རེད་འཇིག་འགྱོ་ར་ནི་རེད། ཅང་དོན་དག་ཆེན་པོ་ཡོད་ནི་མ་རེད། དེ་བཞིན་དུ། ཅིག་གཞན་ཟིག་ག་ཅིག་ང་ཆ་གི་ལྷ་རྟའི་ཆོས་བཞི་ཆོས་ལྷ་རྟའི་ད་རེ་ཆོས་གསུམ་ཟིག་བཞེངས་རྒྱུ་ཅན་ཟིག་ཡིན་ན་ཕྱིར་ལ་ཕན་ཡོན་ཡོད་ནི་རེད། ད་ནི་ད་ངས་བལྟས་ནི་ན་དགེ་རྒན་རྣམ་པ་ཚོས་ངོ་མ་གི་སློབ་མ་དེ་ཅིག་ཀུན་སྤྱོད་ཡག་པ་ཟིག་དང་། ཁྱད་པར་དུ་ཡང་ན་ཀུན་སློང་དང་ཀུན་སྤྱོད་ཡག་རྒྱུ་དེ་ཧ་ཅང་ད་རེས་གི་གལ་ཆེ་ནི་རེད། ད་འདི་ཡག་ཟིག་དང་གསོ་སྐྱོང་བྱེད་རྒྱུ་ཅན་ཟིག་ན་ད་མཁས་ཁ་ཟིག་ག་དེ་ལས་ད་རེས་མཁས་ཁ་ཆེ་ཟིག་དང་མེད་གི་བསམ་གི། ད་གལ་ཏེ་ད་རེས་གི་ཉེས་ཁ་ཟིག་བརྩི་རྒྱུ་ཅན་ཟིག་ཡིན་ན། ད་སློབ་མ་40 50 100་ཡར་མར་ཟིག་གི་མཚམས་གི་ད་མི་ཚེ་གི་ད་རེས་གི་རིན་ཐང་དེ་ཡང་དགེ་རྒན་གཅིག་དང་གཉིས་གི་ངེས་པར་ཅན་གི་ཡང་ད་རེས་གི་དེ་བརླག་འཇོག་ནི་རེད། གལ་ཏེ་རང་གི་དགེ་རྒན་གཅིག་དེ་གི་མི་ཡི་བསམ་རྒྱུ་ཅན་ཟིག་ཡིན་ན། ད་དེའི་མཚམས་གི་ཤེས་བཀག་མི་འདུག་གི། ཁྱེད་རང་བ་ད་ནི་དགེ་རྒན་གཞན་ཟིག་ག་བྱས་དེ་ན་ད་རང་ཉིད་ད་རེས་ལས་གནས་གཞན་ཟིག་ག་འགྱོ་ནི་མ་གཏོགས་ཙམ་བོད་རིགས་མང་བོ་ཟིག་ག་ད་རེས་དེ་ལྟ་བུའི་གནོད་པ་སྐྱེལ་རྒྱུ་ཅན་ཟིག་ན་ངས་བལྟས་ན་ད་རེས་འགྲིག་གི་མ་རེད་བསམ་གི། དེ་ཡིན་ནི་ན་འདི་ན་དགེ་རྒན་ཡིན་ན་འདྲ། སློབ་མ་ཡིན་ན་འདྲ། ཁྱད་པར་དུ་ཡང་ན་ང་ཆ་གི་ཁ་སང་དེ་རིང་དེང་རབས་ཀྱི་ཤེས་བྱ་ཐམས་ཅད་ཀྱི་ནང་ན་ཀུན་སྤྱོད་དང་ཀུན་སློང་དང་ཧ་ཅང་ད་རེས་གལ་ཆེ་ནི་རེད། འདི་ན་ད་རེས་རྒྱལ་ཁབ་ཀྱི་སློབ་གྲྭ་ཆ་གི་ནང་ན་ད་ལུས་པོ་དང་ན། དེ་བཞིན་དུ་ད་རེས་སློབ་སྦྱོང་དང་ན། ཀུན་སྤྱོད་ཆ་ག་ད་རེས་གཙོ་བོ་ཡིན་ཟེར་ཁྱེར་འོང་བ་ད་ནི་རྒྱ་ནག་གི་དེ་སློབ་དེབ་མང་བོ་ཟིག་གི་ནང་ན་དེ་བཟོས་ཡོང་རེད། རེད། ད་ནི་ད་དེ་ཀུན་སྤྱོད་ཟེར་ཁྱེར་འོང་དེ་ཅིག་ངོ་མ་གི་ད་རེས་ནང་དོན་ཚོ་སློབ་ཀྱི་ཡོད་གོ་ནི་མ་རེད། ཆི་རེད་ཟེར་ནས་ན་ད་ཅིག་ད་རེས་ཏང་ལ་དགའ། རྒྱལ་ཁབ་ལ་དགའ་ཟེར་གྱི་ཅིག་དེ་མོ་ཁམ་བུ་གཏོང་བ་སྐྱེན་མཁན་མ་གཏོགས་ཟེར་མིན། དངོས་གནས་དྲང་གནས་གི་ད་མི་ཚེ་གཅིག་གི་ནང་མི་ཟེར་གི་འདུག་སྐྱོ་དོན་འདི་མོ་ཟིག་ཏུ་བྱེད་དགོས་ནི་རེད། བྱ་བ་འདི་རིགས་སྒྲུབ་དགོས་ནི་རེད། སྐད་ཆ་འདི་རིགས་བཤད་དགོས་ནི་རེད། སེམས་མ་བསམ་བློ་འདི་རིགས་བཏང་དགོས་ནི་རེད། རང་གི་ཕ་མ་དང་ནི་དགེ་རྒན་ཆ་ག་འདི་ལྟ་བུ་ད་རེས་གུས་པ་བྱེད་དགོས་ནི་རེད་ཟེར་གི། ང་ཆ་ག་བོད་གི་ལེགས་བཤད་ཆ་གི་ནང་ན་ཡོད་ནི་དེ་ལྟ་བུའི་གཞུང་ད་ག་ན་ཡོད་ད། རྒྱ་ཁོང་གི་ནང་ན་ཡོད་ན། སྤྱིར་ན་ད་རེས་རྒྱ་ད་ཁོང་གི་ད་རེས་དཔེར་ན་གནའ་སྔ་ན་གོང་བ་ད་རེས་རྒྱ་ནག་གི་དེ་མཁས་པ་ཆེན་པོ་ད་རེས་ཅིག་ཁོང་ཙི་ཟེར་གྱི་ནི་འདྲ། མོང་ཙི་ཟེར་གྱི་ནི་འདྲ། དེ་བཞིན་དུ་ཅིག་མེ་ཙི་ཟེར་གྱི་ནི་འདྲ། ཙི་མོ་ཟེར་གོ་འདྲ། ཀྲོང་ཙི་ཟེར་གྱི་ནི་འདྲ། ལའོ་ཙི་ཟེར་གྱི་ནི་དེ་མོ་ཙི་ཨ་ཏག་ཏག་ཡོད་འདྲ། ད་དེ་ཆ་གི་ནང་ན་ཡིན་ན་ངོ་མ་ཡིན་ན་ཅིག་ཚེ་འདི་ཕྱི་ད་ན་ཅིག་ལོ་རྒྱུས་ཡུན་རིང་བ་ཅིག་དེ་ཆ་གི་ཅང་ཆེ་བོ་ཤེས་ནི་མ་རེད། ད་ན་ད་ཚེ་འདིའི་སྟེང་བ་ཅིག་མྱི་རིགས་གི་བྱ་བ་མང་བོ་སྒྲུབ་ཀྱི་ད་ན་གཞུང་ཡག་པ་མང་བོ་ཡོད་ནི་རེད། ནང་ནང་ཟིག་ག་དེ་ད་རེས་དེ་ཁོང་ཙི་གི་ད་རེས་སློབ་མ་ཟིག་གི་ད་བརྩམས་ནི་དེའི་མར་བརྒྱུད་པ་ཟིག་གི་བརྩམས་ནི་སློབ་མའི་བསླབ་བྱ་ཟེར་གྱི་ཟིག་ག་ད་ངས་ད་ཨམ་སི་ར་སི་ར་ད་རེས་བོད་སྐད་ད་བསྒྱུར་རེ་ཁྱེར་འོང་། ད་བོད་སྐད་ད་བསྒྱུར་རེ་ཁྱེར་འོང་དེ་དེ་ནས་ང་ཆ་གི་བོད་པ་ཐམས་ཅད་གང་ན་ཅིག་འགའ་རེ་གི་ཟེར་ན། ད་འདི་ཚོ་གི་ཅིག་བོད་པ་གི་སློབ་མ་ཚོ་ཡིན་ན་ར་ཅིག་ཕན་པ་ཁི་ཅི་རེ་ཐོགས་ས་གི་ཉན་དགོས་གི་ཅན་པོ་དེ་མོ་ཟེར་གི། ད་དེ་མ་ཚད་པ་གི་ནི་ད་ནོར་རྒྱ་ནག་ཁོང་གི་སྲོལ་རྒྱུན་གི་དབང་དུ་བྱེད་ཀྱི་ཅན་ཟེར་ན་དེ་མོ་ཡོད་ནི་རེད། ད་དེ་ཚང་མ་ད་རིག་གནས་གསར་བརྗེ་ཆེན་པོ་གནས་སྐབས་ན་དེ་གི་ད་རེས་གི་ལིན་དགག་ཁོང་དགག་ཟེར་ཁྱེར་འོང་། ད་ནི་ཁོང་ལ་ར་དགག་པ་བརྒྱབ་པས་ད་ནི་དེ་གི་རྩ་མེད་དུ་ད་རེས་བཏང་བཞག་ནི་རེད། ད་རྩ་མེད་དུ་བཏང་བཞག་ནས་བཟུང་སྟེ་ད་ཁོང་གི་རྒྱ་ནག་ཡིན་ཁ་ཆ་ཞོག་ད་ནི་སྲོལ་རྒྱུན་རིག་གནས་ཁ་ཚང་མེད་དེ་ནི་དེང་རབས་ཀྱི་ད་རེས་གི་ད་ནུབ་ཕྱོགས་ཀྱི་ལྟ་ཡི་གོ་འདྲ། ད་ནུབ་ཕྱོགས་ཡིན་ན་ཨ་མེ་རི་ཀའི་ལོ་རྒྱུས་དབང་དུ་བྱས་ན་ལོ་600་ལྷག་པའི་ཡོད་ནི་མ་རེད། ཚན་རིག་གི་ལོ་རྒྱུས་ད་ཁ་ཚང་བ་དེ་བས་ཡོད་ནི་མ་རེད། ད་དེ་ནས་ཁྱེད་རང་འདི་ད་རེས་གི་དུས་ཡུན་ཧ་ཅང་ཐུང་ངུ་ཟིག་གི་རིང་གི་ནས་ནི་ཅིག་མྱིའི་ད་རེས་གི་ད་ཅིག་ཀུན་སྤྱོད་དང་འདི་མོ་ཐམས་ཅད་ད་ཕན་ཅང་ཆེ་བོ་མི་ཐོགས་ནས་རིན་ཐང་མེད་པའི་རིག་གནས་ཟིག་ག་བློ་འཆའ་ཡི་ད་ལོ་རྒྱུས་ནི་ད་དེ་མོ་ཟིག་ག་ཐུག་ཡོད་གི་ནས་ནི། དེ་ཡིན་ན་ཁྱེད་རྣམ་པ་ཐམས་ཅད་ཀྱི་ཡིན་ན་ང་ཆ་གི་ཅིག་ནང་པ་སངས་རྒྱས་པའི་ཆོས་ཚོགས་གཙོ་བོ་ཅང་སློབ་གྲྭ་ཆ་གི་ནང་ན་ཆེ་བོ་ཟིག་བཤད་དོན་གྱི་རག་རག་ནི་མ་རེད། ད་དགོས་མི་དགོས་གཙོ་བོ་ཅིག་ལེགས་བཤད་ད་ནི་འདི་མོ་ཐམས་ཅད་ཀྱི་གཞི་བཞག་ཡི་ཁྱེར་འོང་བ་དང་། སློབ་མ་ཐམས་ཅད་ཀྱི་བསམ་པ་དེ་ཡག་པ་ཟིག་ད། བསམ་པ་བཟང་ན་ས་དང་ལམ་ཡང་བཟང་། བསམ་པ་ངན་ན་ས་དང་ལམ་ཡང་ངན་ཟེར་ཁྱེར་འོང་བ་དེ་ང་ཆ་གི་ད་རེས་གསུངས་ཡོད་ནི་རེད་ནི། ཡིན་གཅིག་མིན་གཅིག་མེད་གི་བསམ་པ་བཟང་བོ་དང་ཀུན་སྤྱོད་བཟང་བོ་ད་དེ་མོ་ཟིག་ཡིན་ན་ཆུང་ཆུང་ཡིན་དུས་གི་འདི་ན་ཅིག་རྟ་འཐེན་རྒྱུ་ཆང་འཐུང་རྒྱུ་སྨན་ཡོད་རྒྱུ་དེ་རྩ་གི་ཙོག་ཐམས་ཅད་དུ་ད་རེས་གི་མར་དོར། དེ་བཞིན་དུ་ཡང་ང་ཆ་གི་མི་མཐུན་མི་ཆེན་ཐམས་ཅད་གི་ཡང་ན་ཅིག་ད་ཡིན་གཅིག་མིན་གཅིག་མེད་གི་ཁ་སང་དེ་རིང་རྒྱ་ནག་གི་ད་རེས་གི་རྒྱ་ནག་དང་ནི་འཇར་པན་དང་ནི་ལྷོ་ཀོ་རི་ཡ་རྒྱལ་ཁབ་གསུམ་པོ་དེ་ཆི་ཟིག་ཡོད་ནི་རེད་ཟེར་ན། ད་རེས་གི་སྒོར་མོ་འཚོ་བའི་རྒྱལ་ཁབ་ཟེར་ནི་རེད། དེ་ད་རེས་འཛམ་བུ་གླིང་གི་ནི་རྒྱལ་ཁབ་ཆེས་མང་བོ་ཟིག་ཏུ་འགྲན་བསྡུར་ཡེ་ཁྱེར་ཡོང་བ་ད་ནི། ད་འདི་རྒྱལ་ཁབ་གསུམ་གི་ད་རེས་གི་སྒོར་མོ་ཁོ་ན་དེ་མི་ཚེ་གི་ད་རེས་རིན་ཐང་ད་ནི་མི་ཚེ་གི་རྒྱལ་ཁ་ཡིན་པར་རློམ་ཡོད་ནི་བོ། ད་འཛམ་བུ་གླིང་གི་དེ་ལ་ད་རེས་ཁྱད་གསོད་རྒྱ་ཆེན་པོ་ཟིག་ཏུ་བྱུང་ཡོད་ནི་རེད། དེ་ནི་ཁྱེར་འོང་དེ་ང་ཆ་ག་ད་རེས་རྒྱ་ནག་ད་ནི་འདི་མོ་ཆ་ག་གི་ཤིག་ཤིག་གི་ཁྱེར་འོང་བ་ད། ད་སྒོར་མོ་ཡོད་དུས་སྐྱག་སྐྱག་ཟིག་ཏུ་ཐོན་ནི་རེད། སྒོར་མོ་མེད་དུས་ཅང་ཉན་ནི་མ་རེད་ཟེར་གྱི་བོ། དགེ་རྒན་ན་ཡིན་ན་ངས་བལྟས་ན་དེའི་ལྟ་ཚུལ་ཡོད་མི་ཉན་གི། སློབ་མ་ཐམས་ཅད་ཡང་ན་དེ་ལྟ་བུའི་ལྟ་ཚུལ་ཡོད་མི་ཉན་གི། ང་ཆ་ག་ད་རེས་བོད་པ་རེད། བོད་པ་ལ་ཡིན་ན་དཔེར་ན་ད་རེས་སྒོར་མོ་དང་འཛུགས་སྐྲུན་ལ་སོགས་པ་རྒྱ་ཆེན་པོ་ཟིག་དང་གཞན་གི་མི་རིགས་ཚོ་འདྲ་འདྲ། ད་གཞན་གི་མི་རིགས་ཟེར་ན་ར་ན་ང་ཆ་གི་ཅིག་འདི་ན་ད་རེས་གི་ནུབ་ཕྱོགས་གི་མི་རིགས་འགའ་རེ་ད་དེ་མོ་ཆ་ག་དེ་ཁྱེར་འོང་ན་ཨ་ཙི་མི་ཆེ་གི་ཟེར་མིན་ན། ད་དེང་སང་ད་རེས་གི་མི་རིགས་གཞན་ཆ་ག་དེ་ཁྱེར་འོང་ན་བོད་པ་ཡང་ན་ངོ་མ་གི་ཅིག་ད་རེས་གི་མི་རིགས་ཕྱུག་པོ་གི་གྲལ་བ་ད་རེས་གི་བཞག་ཡོད་ནི་རེད། དེ་ནས་ཁྱེར་འོང་དེ་ཅིག་དངོས་པོའི་དཔལ་འབྱོར་གི་ཐད་ཀར་རྒྱ་ཆེ་བོ་ཟིག་ཏུ་མེད་འཇོག་རྒྱུ་ཅན་ཟིག་ཡིན་ན། སེམས་ནང་གི་དཔལ་ཡོན་དུ་ཅིག་དད་པ་དང་ནི་སྙིང་རྗེ་དང་ནི་དེ་བཞིན་དུ་རང་གི་ད་རེས་གི་ལྷག་བསམ། ད་མྱི་ཟིག་འདུག་ཡོད། ད་ལྷག་བསམ་འདི་ཡོད་བཞག་ནས་བཟུང་སྟེ་ཁྱོད་ཁང་ང་ཆི་འདྲ་འདྲ་སྡུག་པོ་ཟིག་གི་ནང་གི་བསྡད་ནས་ན་འདྲ། ཟ་རྒྱུ་སྡུག་པོ་ཟིག་མེད་ཀྱི་ཅན་ཟིག་ཡིན་ན་ར་ནི། ད་རང་གི་མི་ཚེ་དེ་ལ་ཅིག་དོན་དག་ཡག་གི་བསམ་རྒྱུ་བོ་དེ་ཡིན་ནི་རེད་ནས། དེ་ཡིན་ན་དགེ་རྒན་རྣམ་པ་ཚོ་ཡིན་ན་དཔལ་འབྱོར་ཁོ་ན་ལ་དེང་སང་ད་རེས་ཡོད་དེ་ད་རེས་ལྟ་མི་འདུག་གི་ཁྱེར་འོང་བ་ད་ནི་གཙོ་བོ་སློབ་མ་ཐམས་ཅད་ད་སློབ་ཁྲིད་བྱེད་རྒྱུ་ད་ནི། སློབ་མ་ཐམས་ཅད་ཀྱི་ཡང་ཅིག་མི་ཚེ་ཟེར་འདུག་གི་བོ་དེ་ད་ཅིག་ད་རེས་གི་ཐུང་ཐུང་ཟིག་ཡིན་ནི་རེད། ཁྱེད་རྣམ་པ་ཁ་སང་དེ་རིང་ཡིན་ན་ད་མེ་ཏོག་གསར་གི་བཞད་ནི་འདྲ་འདྲ་ཅིག་སློབ་སྦྱོང་བྱས་ནོ་ད་འདིའི་ནང་ན་འགའ་རེ་གི་ཅིག་གོ་རྒྱུ་རེད། འགའ་རེ་གི་གོ་རྒྱུ་མ་རེད། ད་ནི་ད་གང་ལྟར་ཡང་ནི་དུས་ཚོད་ཐུང་ཐུང་ཟིག་གི་རིང་གི་ནི་སློབ་སྦྱོང་བྱེད་རྒྱུ་འདི་ཧ་ཅང་གལ་ཆེ་ནི་རེད། དེ་མ་གཏོགས་ཙེ་མི་ང་ཆ་ག་ད་རེས་གི་དེ་མྱི་རང་ཆ་ག་དཔེར་ན་ང་ཆ་ག་ཡིན་ཁ་ཆ་ཞོག་ད་ནི་ངོ་མ་ཡིན་ཁ་ཆེ་ད་ཅིག་ད་རེས་གི་དགེ་རྒན་ཟེར་ན་ཆོག་རྒྱུ་རེད་བསམ་གི། དེ་ནས་ད་རེས་ལོ་བཅུ་ཕྲག་20་གི་རིང་ང་ནི་ཅིག་ཅ་ཆོས་ཁྲིད་ཁི་ཅི་རེ་བཤད་ས་རག་ན་ཆོས་ཁྲིད་རེ་བཤད་ནི་མ་གཏོགས་ཟེར་མ། གཞན་གི་ཅིག་ད་རེས་གི་ད་ཅིག་གཞན་གི་ཅིག་ཧ་ཅང་ཡིད་སྨོན་འཆོར་ས་གི་ཅིག་སྤྱི་ཚོགས་འདིའི་སྟེང་ན་ཅང་ཆེ་བོ་ཟིག་ངོ་མ་གི་ཅིག་ད་རེས་ཁྱེད་རྣམ་པ་ཁ་ཁོ་བཤད་ནི་མིན། ད་ཅང་ཡོད་སྣང་འདྲ་ཟིག་མི་སྐྱེ་གི། ད་ཅིག་རིག་གནས་དེ་སློབ་སྦྱོང་ཟིག་བྱས་ན་ཆོས་དེ་སློབ་སྦྱོང་བྱས་ན་ད་ལྟ་ཅིག་གལ་ཆེ་གི། སེམས་མ་ཡང་དེ་སྐྱིད་གི། ཁོ་དེ་མིན་ན། ཧྲང་ཧའེ་གི་ད་རེས་འདི་ཧྥུ་ཏན་སློབ་གྲྭ་ཆེན་མོ་གི་ནང་ན། དེ་ནས་ད་རེས་ཧུ་ན་ཨ་མི་རི་ཀ་གི་ཡེ་ལུ་སློབ་གྲྭ་ཆེན་པོ་གི་ཡོང་ནི་གི་དགེ་རྒན་ད་རེས་གཟའ་བ་གཉིས་རེད། དེ་དགེ་རྒན་གཟའ་བ་གཉིས་དེ་ང་ཆ་ག་ད་རེས་ཕན་ཚུན་ད་རེས་བགྲོ་གླེང་ཡི་སྐད་ཆ་བཤད་ནས། དེ་ཁོང་ཆ་གི་ད་བོད་བརྒྱུད་གི་ད་རེས་བླ་མ་ཐམས་ཅད་གི་ཆོས་བ་ཉན། བོད་བརྒྱུད་གི་བླ་མ་ཐམས་ཅད་གི་ཆོས་བ་སློབ་སྦྱོང་བྱས་ཁྱེར་འོང་དེ། ད་ཆི་ཟེར་གི་ཟེར་གྱི་ཅན་ཟིག་ཡིན་ན། ད་འཛམ་བུ་གླིང་གི་ནང་ན་ཡིད་བཞིན་གི་ནོར་བུ་དེ་ད་རེས་བོད་གི་མཐོ་སྒང་གི་ས་ཆ་དེ་ན་ཡོད་གི། འདིའི་བོད་གི་མཐོ་སྒང་གི་ས་ཆ་འདི་འཛམ་བུ་གླིང་ང་ཧ་ལས་ཀྱི་གི་ད་རེས་བཀའ་དྲིན་ཆེ་གི་ཟེར། ཆི་རེད་ཟེར་ནས་ན། ད་འདི་བོད་གི་ད་རེས་རིག་གནས་དེ་ཕྱི་རྒྱལ་ར་སོང་བས་ད་ན། ཕྱི་རྒྱལ་གི་ཧུ་ན་ད་རེས་ཡོ་རོབ་ད་ནི་ནུབ་ཕྱོགས་འདྲ་འདྲ་དེ་མོ་མང་བོ་ཟིག་ག་ཁྱབ་བས་ཁྱེར་འོང་། ད་ཁ་རྩང་དེ་རིང་ཁོང་ཆ་ག་དབྱིན་ཇི་གི་ས་ཆ་ཡིན་ན་ར་འདྲ་གི། དེ་བཞིན་དུ་ཨ་མི་རི་ཀའི་ས་ཆ་ཡིན་ན་འདྲ་གི། གང་དང་གང་ན་ཡིན་ན་ར་མི་མང་ མང་བོ་ཟིག་གི་ད་རེས་གི་སེམས་ཀྱི་སྡུག་བསྔལ་སེལ་རྒྱུ་དང་ནི་ལུས་ཀྱི་ད་རེས་གི་ད་ན་ཟུག་སེལ་རྒྱུ་འདི་ལ་སོགས་པ་གི་ཕན་པ་རྒྱ་ཆེན་པོ་ཟིག་འབྱུང་བ་གི་ཟེར། ཁོང་རྣམ་པ་ཐམས་ཅད་ཀྱི་ཆི་ཟེར་དགོས་འགྲོ་ཅིག་མིག་གི་ད་རེས་གི་མིག་ནང་གི་མཆི་མ་དང་བཅས་པ་ཡིས་སྙིང་ཐག་པ་ནས་ད་རེས་གི་ཡིན་པ་བཤད་ན། ཁོང་རྣམ་པས་ད་དེང་སང་ཡིན་ན་ར་ནི་ང་ཆ་གི་ད་རེས་འདི་ཧྲང་ཧའེ་གི་ཧྥུ་ཏན་ཟེར་ཁྱེར་འོང་དུས་ཙ་སློབ་གྲྭ་ཆེན་པོ་ཟིག་འཇོག་གོ་འདྲ། ང་ཆ་ག་བོད་གི་སློབ་གྲྭ་ཟིག་གི་རྒྱུགས་སྤྲད་དེ་ཁྱེར་ཡོང་ན་ད་དེ་མོ་སློབ་གྲྭ་ཆེ་བོ་ཆ་གི་ནང་རྒྱུགས་འཕྲོད་དག་ཟིག་ཕལ་ཆེར་ལ་ཅང་མེད་ཀྱི་འདྲ་འདྲ་དེ་མོ་ཟིག་རེད། ད་ནི་ད་དེ་མོ་ད་རེས་དགེ་རྒན་དང་རབ་འབྱམས་པ་ཐམས་ཅད་གི་ང་ཆ་གི་ད་རེས་གི་བོད་ཡུལ་གི་ཆོས་འདི་ད་ནི་བོད་ཡུལ་གི་ད་རེས་སྲོལ་རྒྱུན་རིག་པ་དེ་ཅིག་ངོ་མ་ཅང་གི་ཅིག་ད་རེས་གི་ཧ་ལས་ཀྱི་གི་ཅིག་དད་པ་དང་ནི་གུས་པ་དང་ནི་དགའ་བ་དེ་མོ་ཡོད་ནི་རེད། ང་ཆ་ག་བོད་གི་གཞོན་ནུ་ད་ཡ་ཟེར་ཁྱེར་འོང་དེ་སློབ་ཆེན་གི་ཅང་ལག་ཁྱེར་ཡག་ཟིག་རག་མེད་ནི། རབ་འབྱམས་པ་དང་ཞིབ་འཇུག་པ་དང་དེ་ཚོ་ག་ལ་དང་གང་ལ་ཟེར། ད་ཡ་ཟེར་ཁྱེར་འོང་དེ་ཅང་རྒྱ་ནག་གི་ཧ་ཅང་ད་རེས་གི་ད་ཡ་ཟེར་ཁྱེར་འོང་དེ་སློབ་གྲྭ་ཅིག་སྔོན་གི་བཅུ་ཁ་ཟིག་གི་ནང་ར་ཐོན་མ་མྱོང་ནི་ཆ་ག་གི་ཅིག་ཡོད་རེད་མུ་རེད་ཟེར་ཁྱེར་འོང་བ་ད་ནི་ཆོས་དེ་ལ་ཅིག་དགག་པ་ད་ནི་ཅིག་འདྲ་མི་འདྲ་བཤད་དེ་ཁྱེར་འོང་ན་ངོ་མ་གི་ཅིག་དགོས་པ་མ་ཁི་ད་རེས་ང་རང་ང་ད་རེས་བསམ་ཚུལ་དེ་མོ་ཡོད། དེ་ཡིན་ནི་ན་ཁྱེད་རྣམ་པ་སློབ་གྲྭ་ཚོའི་ནང་ན་མ་འོངས་གནས་སྐབས་ན་ཡང་ན་ཅིག་ད་རེས་ད་ངོ་མ་ཅིག་ནང་པ་སངས་རྒྱས་པའི་ཆོས་འདི་ལ་ཅིག་དགོས་པ་མ་ཁི་ཏོ་བོད་པ་ཟིག་གི་ཟེར་དོན་མི་ཤེས་ད་ན། ད་ཅིག་ནང་དོན་མི་གོ་རྒྱུ་འདྲ་འདྲ་དེ་མོ་ཡོང་ནས་ན། ད་ད་རེས་ཁོང་རྣམ་པ་ཅིག་མཁན་པོ་ཚོ་ཡིན་ན་འདྲ་གི་དགོན་པ་གི་ནང་ན་ཡང་དེང་སང་ད་རེས་བོད་གི་ཤེས་རིག་ཆ་ཚང་བ་ཟིག་གྲྭ་ད་རེས་མ་ཞིག་དྲི་མ་ཉེས་མེད་ད་རེས་གི་ཚང་མ་ཡོད་ནི་རེད། དགོན་པ་གི་མཁན་པོ་རྣམ་པ་གི་ངོ་མ་ཡིན་རུང་བ་ར་སློབ་སྦྱོང་བྱེད་ཀྱི་རུང་ཁོང་རྣམ་པའི་རྒྱུད་ལ་ངེས་ཤེས་ཡང་ད་རེས་གི་སྐྱེ་ཡོད་ནི་རེད། ང་ཁ་སང་ད་རེས་ཁྲ་གླིང་དགོན་པ་ཐོན་ཏེ་ཁྲ་གླིང་དགོན་པ་གི་ནང་གི་མཁན་པོ་མང་བོ་ཟིག་གི་ནི་ད་ལོ་10་ཁ་20་ཡར་མར་དེ་མོ་ཐམས་ཅད་ད་སློབ་སྦྱོང་བྱེད་ཀྱི་རུང་བ་ད་ནི་ད་དེ་ནང་གི་ཡར་བུད་ནི་རེད། དེ་ང་ཆ་གི་ལོ་10་ཁ་20་ཟིག་སློབ་སྦྱོང་བྱེད་ཀྱི་རུང་དེ་ཕལ་ཆེ་བ་ཟིག་དེ་ད་རབ་འབྱམས་པ་གོང་མ་རབ་འབྱམས་པ་ད་རེས་གི་གོང་མ་གི་གོ་གནས་ལག་འགྱོ་གི་དེ་མོ་བོ་རེད། ད་དེ་མོ་ཆ་ག་ད་རེས་ཁོང་རྣམ་པ་ཟེར་ར་སོང་ཕན་ཚུན་སློབ་སྦྱོང་བྱས་ནས་ན་གོ་བ་ད་རེས་རག་གི་ཡོད་ནི་རེད། དེ་མ་གཏོགས་ད་རེས་རང་ཁུར་གི་ཅིག་གཞན་གི་ཅིག་ཟེར་གི་ཡོད་ནི་ད་ནི་ཅིག་ཆོས་པ་ཟེར་གི་ད་ནི་དེ་མོ་ཐམས་ཅད་ངས་བལྟས་ནས་ན་བོད་པ་ཐམས་ཅད་གི་ཁ་རྩ་དེ་རང་གཙོ་བོ་དེ་ང་ཆ་གི་ད་རེས་གི་འཕེལ་རྒྱས་གི་བཀག་རྡོ་དེ་ངས་བལྟས་ན་ཆོས་མ་རེད་བསམ་གི། ང་ཆ་གི་ནང་སེམས་གི་འཕེལ་རྒྱས་གི་རྩ་བ་འདི་ད་རེས་གི་ཆོས་ཐུག་ཡོད་ནི་རེད། གལ་ཏེ་ད་རེས་ནང་སེམས་ཀྱི་འཕེལ་རྒྱས་འདི་མེད་ནས་བཟུང་སྟེ་ཕྱི་རོལ་དཔལ་འབྱོར་ར་ཇི་ལྟར་འབད་ཀྱི་ཅན་ཟིག་ཡིན་ན་ར་ནི་ཁ་རྩ་དེ་རིང་ང་ཆ་གི་མི་རིགས་གཞན་གྱི་ད་རེས་གི་ད་གྲལ་དུ་ངོ་མ་གི་ཐོན་དགོས་ཀྱི་ཅན་ཟིག་ཡིན་ན་ད་དུས་རབས་21་པའི་ནང་ཧ་ཅང་ད་རེས་དཀའ་ལས་ཁག་གི་བསམ་གི། ང་ཆ་གི་ད་རེས་གི་ཆོས་འདི་ལ་ཚང་མས་བདག་སྤྲོད་བྱེད་པ་དང་དུས་མཉམ་དུ་དེ་ནས་ཕྱིའི་དཔལ་འབྱོར་གི་ཅིག་འདི་ན་ད་རེས་ལག་རྩལ་སློབ་སྦྱོང་རེད། དེ་མ་ཡིན་པ་གི་ཚན་རིག་གི་སློབ་སྦྱོང་རེད། སློབ་སྦྱོང་སོ་སོ་དེ་ཡང་ན་དེ་སློབ་སྦྱོང་བྱེད་ཀྱི་ཅན་ཟིག་ཡིན་ན་རང་ཡང་ཕན་པ་ཡོད་ནི་རེད། གཞན་ལ་ཡང་ད་རེས་ཕན་པ་ཡོད་ནི་རེད། ད་དེ་མོ་མ་གཏོགས་ཙེ་མིན་ནི་དེ་རིང་ང་ཅིག་མང་བོ་ཟེར་གྱི་མེད། ངས་བལྟས་ན་ཁྱེད་རྣམ་པ་ཅིག་དྲི་བ་དྲིས་ལན་ན་ཡོང་ནས་ན་གཅིག་ཏུ་འདི་ན་མཁན་པོ་ཀུན་བཟང་རེད། དེ་གི་མཁན་པོ་སྐལ་བཟང་དར་རྒྱས་རེད། མིན་ན་དགེ་རྒན་ཚོ་རེད། ང་རེད། སུ་ད་རེས་དྲི་བ་ཡོད་ན་ང་ཅག་གི་ཕན་ཚུན་ད་རེས་གི་རང་རང་སོ་སོ་དགེ་རྒན་ཡིན་ན་འདྲ་སློབ་མ་ཡིན་ན་འདྲ་བསམ་ཚུལ་དྲི་བརྗོད་ན་ར་ནི་དུས་ཚོད་ཡོད་ན་མི་འགྲིག་གི་མེད་གི། དེ་ཡིན་ན་ད་ངས་རང་གི་བསམ་ཚུལ་ཡིན་ན་དེ་མོ་བཟོ་བའི་ཅིག་མེད་གི། ཁྱེད་རྣམ་པ་འདི་ན་ད་རེས་གི་དེ་གི་སློབ་མ་ཡོང་རེད། དགེ་རྒན་ཡོང་རེད། ཁ་སང་དེ་རིང་ད་རེས་འདི་ལྟ་བུའི་ད་ཅིག་གསོན་ཉམས་དང་ལྡན་པའི་སྒོ་གི་ནས་ནི་མི་རིགས་ཀྱི་ཅིག་རིག་གནས་འདི་ལ་སློབ་སྦྱོང་དང་ན་འདི་ལ་ད་རེས་གི་ཅིག་རྒྱུན་འཁྱོངས་དམ་ཟབ་བྱེད་ཀྱི་འོ་འདི་ལ་སྙིང་ཐག་པ་ནས་ཅིག་ཁ་ཙམ་མ་ཡིན་པ་གི་ད་རེས་གི་རྗེས་སུ་ཡི་རང་བ་དང་དེ་ནས་བཀའ་དྲིན་ཆེ་ཞུ་རྒྱུ་ཡིན།